ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་རེས་གཟའ་སྤེན་པ་རེད། ཨ་ནི་གུས་པ་ཀརྨ་ལྷུན་གྲུབ་ཡིན། ད་ད་རེས་བརྙན་ཐུང་བཟོ་གི་ཡོད། བརྙན་ཐུང་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། བརྙན་ཐུང་དེ་ད་རེས་གལ་ཆེན་པོ་ཆགས་ཀྱི་འདུག་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་ད་བོད་བཙན་བྱོལ་བོད་ཤོར་ནས་ལོ་65 66་ད་འགྲོ་གི་རེད་བ། ལོ་མང་པོ་ཆགས་ཚར་རེད་བ། དེ་ཙམ་པ་ནས་ད་ང་ཚོ་ད་དེ་འདྲས་ཀྱི་ད་ཅིག་ག་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ན་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། དགུང་ལོ་91་ལ་ཕེབས་འགྲོ་གི་རེད་བ། འདི་བྱེད་དུས་ཙམ་པ་ནས་ད་སྲིད་སྐྱོང་2026་གི་སྲིད་སྐྱོང་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སྲིད་སྐྱོང་འདི་སྲིད་སྐྱོང་ཡག་པོ་ཞིག་ཡོང་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རེས་འདི་ང་ཚོ་ཛ་དྲག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་རེད་བ། ད་འདི་ནང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་ཟེར། ང་ཚོ་བོད་ཀྱི་བདེན་མཐའ་དེ་མྱུར་དུ་གསལ་བའི་གི་དེ་གི་དགོངས་གཞི། ཁོང་རང་གི་དགོངས་གཞི་ཡོད་ན་མེད་ན་དེ་རེད། དེ་ཡིན་ཙང་མ་ད་དེ་ལ་ཅིག་གི་སོ་སོའི་གི་བོད་ཀྱི་རྩ་དོན་སྒང་ལ་ཡ་ཨ་ནི་ཅིག་གི་ད་བོད་ཀྱི་བདེ་སྐྱིད་ཐོབ་པའི་གི་དུས་ཚོད་དེ་འདྲ་ཅིག་ལ་ཡ་ད་ཛ་དྲག་གི་ང་ཚོ་སྲིད་སྐྱོང་ཡག་པོ་ཅིག་དང་ཨ་ནི་སྲིད་སྐྱོང་གི་དཔེ་དེ་ཡོན་ཏན་མཐར་སོན་ཡོད་མཁན་དེ་འདྲ་ཅིག་ང་ཚོ་སླེབས་དགོས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ནས་ད་2026་ལ་ང་ཚོ་སྲིད་སྐྱོང་ཡིན་གཅིག་མིན་གཅིག་ཡག་པོ་ཞིག་བསྐོ་རོགས་གནང་། ཨ་ནི་ཅིག་གི་ད་སྔོན་མ་ནང་བཞིན་མ་ཡིན་པ་རེད་བ། སོ་སོ་གི་ཕྱོགས་ནས་མིག་བཙུམ་ནས་དེ་འདྲའི་འོས་ཤོག་མ་བླུག་རོགས་བྱེད། ཨ་ནི་ཕྱོགས་ཞེན་དོར་ནས་ཕྱོགས་ལྷུང་ལྷུང་ནས་ཨ་ནི་འོས་ཤོག་མ་བླུག་རོགས་བྱེད། ཡིན་གཅིག་མིན་གཅིག་ང་ཚོ་ཞིབ་འཇུག་ཡག་པོ་གནང་རོགས་གནང་ཟེར་བ། ཞིབ་འཇུག་ཡག་པོ་གནང་དགོས་གལ་ཆེན་པོ་རེད། མ་འོངས་པ་ང་རང་ཚོ་ཨ་ནི་གཅིག་གི་བོད་ཀྱི་རྩ་དོན་དེ་ཡར་རྒྱས་འགྲོ་ཡ་དང་བཙན་བྱོལ་གཞུང་ཡར་རྒྱས་འགྲོ་དགོས་བསམ་ན། བཙན་བྱོལ་གཞུང་ནང་ལ་ཡ་དཀའ་ངལ་ཡོད་རྒྱུ་དང་དཀའ་ངལ་སེལ་དགོས་བསམ་ན། ཨ་ནི་ད་ང་ཚོ་ད་རེས་སྲིད་སྐྱོང་ཡག་པོ་ཞིག་བསྐོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ད་ངེད་ཀྱིས་དེ་ནང་ལ་ཡ་བསམ་ཚུལ་ཁ་ཤས་ཤིག་ཡོད། དེ་ཚོ་ངས་ཅིག་ཞུས་ན་བསམ་ཟེར་བ། ཨ་ནི་ད་ད་ལྟའི་དེ་ལ་ཡ་འོས་ཤོག་བཞག་མཁན་ད་མི་བཞི་འདུག་རེད་བ། མི་བཞིའི་ནང་ནས་ད་མི་གཉིས་ད་ཁོ་རང་ཅིག་གི་ད་རེ་བ་སྟོང་པ་རེད། ད་མི་ཚང་མས་མཁྱེན་གསལ་རེད་རེད་བ། ད་རེ་བ་སྟོང་པ་དེ་འདྲས་དེང་སང་མང་པོ་ཡོང་གི་འདུག་བ། སྤྱི་འཐུས་ནང་ལ་དེ་འདྲས་མང་པོ་འདུག་རེ་བ་སྟོང་པ་དེ་འདྲས་མང་པོ་ཡོང་གི་འདུག་བ། སོ་སོ་རྙོག་དྲ་རྐྱང་རྐྱང་ནང་འཛུལ་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་རེད་བ། ད་ད་དུང་སྤྱི་འཐུས་བྱས་ཀྱི་རེ་བ་བྱེད་མཁན་དེ་འདྲས་ཡོང་གི་འདུག་དེ་ཚོ་རེད་དུས་ང་ཚོ་སྤྱི་ཚོགས་ནང་གནོད་སྐྱེལ་ཡ་མ་གཏོགས་ཕན་ཐོགས་ཡ་མ་རེད་ཞུ་ཡ་ཡིན་རེད་བ། ད་འདི། དེ་ཡིན་ཙང་མ་ནི་ད་ད་ལྟ་སྲིད་སྐྱོང་བཞག་མཁན་གཉིས་ངས་འདི་ནང་ལ་མིང་ཁོ་རང་སྟོན་གྱི་མེད་རེད་བ། ད་གཉིས་ད་དངོས་གནས་ཀྱི་ཏན་ཏན་ཁོ་རང་གཉིས་ནང་ནས་སུ་མེད་ན་གཅིག་མེད་གཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡང་ནི་གཅིག་གིས་ད་སྐལ་རྡོར་ལགས་དང་ཨ་ནི་སྤེན་པ་ཚེ་རིང་ལགས་ཁོ་རང་གཉིས། ད་ཁོ་རང་གཉིས་ཀྱི་ཐོག་ནས་ཨ་ནི་སྲིད་སྐྱོང་སུ་ཆགས་ཀྱི་ཡོད་མེད་དེ་ང་ཚོ་ད་མི་མང་རག་ལས་བསྡད་ཡོད་རེད། དེ་ཡིན་ཙང་མ་ནི་ད་མི་མང་གི་ད་ལན་མི་མང་གི་སྐུ་མཁྱེན་ཨ་ནི་ངའི་འབོད་སྐུལ་དེ་ཡིན་རེད་བ། ཨ་ནི་མིག་བཙུམ་རུ་མ་རོགས་གནང་ཞུ་ཟེར་བ། དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་དེ་འདྲས་བྱས་ནས་ད་ད་ལྟ་ལོ་5་འགྲོ་ཚར་རེད། ལོ་5་ནང་ལ་དཀའ་ངལ་ག་རེ་ག་རེ་བྱུང་རྒྱུ་ད་དེ་ད་ལྟ་ངས་རྗེས་ལ་ཨ་ནི་འགྲེལ་བཤད་རྒྱག་ཡ་ཡིན་རེད་བ། དེ་ཙམ་པ་ནས་ཨ་ནི་ཡང་ཁ་ཤས་ཅིག་གིས་ཡང་སོ་སོ་ལ་འདོད་པ་མེད་མཁན་མི་དེ་ལ་ཡང་ཨ་ནི་སྐྱོན་བརྗོད་རྫུན་མ་དེ་འདྲ་བྱེད་བྱས་རེད་བ། དཀྲོག་གཏམ་དེ་འདྲ་སྤེལ་གྱི་འདུག་རེད་བ། དེ་ཡང་གསལ་བོ་ཅིག་ཞུས་ན་བསམ་སོང་། ད་ལྟ་ས་གནས་མི་ནི་སོ་ཊ་ནས་པཱ་ལགས་ཅིག་འདུག་བ། ཁོ་རང་གིས་གསུང་གི་འདུག་བ། སྐལ་རྡོར་ལགས་ཧ་ལམ་མ་བིན་རེད། ཅིག་ཅིག་ཅིག་སྡུག་ཅག་རེད་འདུག་རྐྱང་རྐྱང་བཤད་བསྡད་མཁན་ཞིག་འདུག་རེད་བ། ཁོ་རང་པཱ་ལགས་དེ་ཡག་པོ་ཡོད་ན་ཁོ་བྱེད་ཡོད་མ་རེད་ཟེར་རེད་བ། བཤད་ཀྱི་འདུག་རེད་བ། ད་ངེད་ཀྱིས་སྐལ་རྡོར་ལགས་ཀྱི་ལོ་རྒྱུས་གང་ཤེས་ཀྱི་མེད། རང་ངོ་དྲང་པོ་བཤད་ཡིན་རེད་བ། ཡིན་ནའི་སྐལ་རྡོར་ལགས་ཀྱི་པཱ་ལགས་དེ་སྔོན་མ་དམག་མི་ཡོད་པའི་སྐབས་དུ་ད་ང་ཚོ་དམག་མི་འཛུལ་བའི་སྐབས་དུ་ཁོ་རང་པཱ་ལགས་བྱམས་པ་དགའ་ལྡན་ལ་ཡིན་ས་རེད། ཨ་ནི་དེ་དུས་ང་ཚོ་དམག་མི་ནང་གསར་པ་ཡར་འཛུལ་ནས་ད་དམག་མི་ནང་སྐད་གྲགས་ཆེ་ཤོས་དེ་སུ་ཆགས་དགོས་ཟེར་ན་ཀོང་བྱམས་པ་དགའ་ལྡན་སྐད་གྲགས་ཆེན་པོ་དཔེ་ཡོད་རེད། དེ་ནས་ར་ཕྲུག་ངག་དབང་ཟེར་སྐད་གྲགས་ཆེན་པོ་དཔེ་ཡོད། ད་ཁོང་རྣམ་པ་གཉིས་ཀྱི་མིང་དེ་ག་དུས་ནས་གོ་གི་རེད། ཁོང་རྣམ་པ་རི་ཊ་ཡར་ཕེབས་ཚར་ཤག་ཡིན་ནའི་དེའི་མིང་དེ་དོན་དེ་རེད། ག་དུས་ནས་ཡོད་དེ་རེད། ད་ཁོ་རང་ཚོ་དམག་མི་ནང་ལ་ལོ་རྒྱུས་ནང་མིང་ཡོད་མཁན་དེ་འདྲ་རེད་འདུག་རེད་བ། སྐད་གྲགས་ཅན་རེད་ཤག་རེད་བ། ཁོ་རང་པཱ་ལགས་དེ་རེད་བ། དྲང་པོ་བཤད་ངས་མཇལ་མ་མྱོང་རེད་བ། ཡིན་ནའི་སྐད་གྲགས་ཆེན་པོ་འདུག་ང་ཚོ་དམག་མི་འཛུལ་དུས་ནས་ཧ་གོ་གི་ཡོད་རེད་བ། དེ་ཚོ་གནས་ཚུལ་གོ་དེ་འདུག་དེ་ཙམ་པ་ནས་ཨ་ནི་པཱ་ལགས་ཀྱི་ཞབས་ཞུ་ཧ་ལས་ཞུ་རྒྱུ་ཅིག་རེད་ཤག་རེད་བ། ད་ཅིག་གིས་ད་སྐལ་རྡོར་ལགས་སྐོར་ལ་ཡང་ཨ་ནི་ད་ལྟ་དེ་དཀྲོག་གཏམ་སྤེལ་མཁན་དེ་ཚོ་ལ་ཡང་ངས་ཅིག་ཞུས་ན་བསམ་སོང་། ད་སྔོན་མ་སྤྱིར་བཏང་གི་ད་ད་ལྟ་ཅིག་གིས་ད་སྤྱི་འཐུས་གཅིག་གིས་ད་དུང་ཅིག་གིས་སྐལ་རྡོར་ལགས་ལ་ཡང་མིང་བཙལ་དོན་དག་ལ་ཡང་ནི་ཅིག་ག་རུ་རྒྱལ་བ་རིན་པོ་ཆེ་སྐུ་པར་པར་ཟེར་འདྲ་བོ་དེ་འདྲའི་སྐད་བཀའ་མོལ་གསུང་མཁན་དེ་འདྲ་བྱུང་རེད། ད་དེ་སྤྱི་ཚོགས་ནང་མང་པོ་ཞིག་བརྡབ་གསིག་བཏང་རེད་བ། དེ་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ན་རེད་བ། དེ་དངོས་གནས་ཀྱི་སྤྱི་ཚོགས་དེ་དཀྲུག་ཤིང་རྒྱག་པ་དེ་དཀྲུག་ཤིང་ཅིག་རྒྱག་པ་རེད་མ་གཏོགས་ཅིག་གཞན་གལ་དགོས་ཞིག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ལས་ཁུངས་དོན་གཅོད་ལས་ཁུངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ས་13་ཞིག་ཡར་འགྲེམས་སྟོན་བྱས་ནས་བཞག་ཡོད་རེད་གསུང་གི་འདུག་རེད་བ། ད་དེའི་ནང་ལ་ཨ་ནི་སྐལ་རྡོར་ལགས་ཀྱི་སྐལ་རྡོར་ལགས་མ་རེད། སྲིད་སྐྱོང་གི་པར་བཞག་བཞག་ཟེར་ན་ད་འདི་རྙོག་དྲ་ཆེ་རྙོག་གླེང་བསླངས་རེད་བ། ད་འདི་སྤྱི་ཚོགས་ནང་དཀྲུག་ཟེར་འདི་འདྲའི་དཀྲུག་གི་རེད་བ། སྐད་ཆ་ཆུང་ཆུང་ཅིག་གི་སེམས་ནས་དཀྲུག་ཡས་ཐབས་ཤེས་བྱས་དང་འདི་ཚོ་དེ་དཔེ་ཕངས་པོ་རེད་བསམ་གོ། ད་ཡིན་ནའི་ཁོ་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྐད་ཆ་བཤད་སྟངས་དེ་དཔེ་ཐབས་སྐྱོ་བོ་མཐོང་སོང་། ད་འདི་གི་མི་ལ་ག་ཚོད་ཀྱི་བརྡབ་གསིག་ཆེན་པོ་བྱུང་བ། དཀའ་ངལ་ཆེན་པོ་བྱུང་བ་བྱུང་བ་རེད་ར། དེ་ཙམ་པ་ནས་དེ་ལ་ང་བློ་ཕམ་ཡོད་ཞུ་ཡས་ཡིན་ར། ད་འདི་རྗེས་ལ་ད་ལྟ་ཅིག་གི་སྐལ་རྡོར་ལགས་ལས་ཀ་ཡག་པོ་བྱས་ཡོད་མ་རེད་ཟེར་དེ་འདྲའི་བཤད་མཁན་དེ་འདྲ་འདུག་བ། དྲང་པོ་བཤད་ན་སྐལ་རྡོར་ལགས་ཀྱིས་ལས་ཀ་ཡག་པོ་བྱེད་འདུག་མི་འདུག་ཟེར་ཡ་དེ་ང་ཚོ་ཕར་ཚུར་དཀྲུག་ཤིང་རྒྱག་ནས་སྐད་ཆ་བཤད་ན་གང་ཡང་ཕན་གྱི་མ་རེད་ར་བ། དེ་ལས་ད་ལྟ་ས་གནས་ཀེ་ལི་ཧྥོར་ནི་ཡ་ཡོད་བཞག་མཁན་ད་ལྟ་རྒྱུན་ལས་ཡིན་ན་རུང་ད་ལྟ་མི་གཉིས་ཀྱིས་གང་ལྟར་ཅིག་གི་བརྙན་འཕྲིན་བཟོས་བྱས་དེ་འདྲའི་ཅིག་མ་བཤད་ཀྱི་འདུག་ར་བ། དེ་ནང་ལ་ཁོ་རང་ཚོ་ཚང་མ་ཀེ་ལི་ཧྥོར་ནི་ཡ་ས་གནས་བཞུགས་མཁན་མི་མང་གིས་ཨ་ནི་ཅིག་ཁོ་རང་གཉིས་ད་ག་ཚོད་རེད། དངོས་སུ་མར་ཐོན་བྱས་ཨ་ནི་ཅིག་སྐལ་རྡོར་ལགས་ང་ཚོ་ས་གནས་ཀེ་ལི་ཧྥོར་ནི་ཡ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་དེ་འདྲ་གསུངས་འདུག་བ། དེ་ཚོ་ཟེར་དུས་ཙམ་པ་ནི་ཁོ་རང་ལས་ཀ་ཡག་པོ་བྱས་པ་དེ་ལ་བརྟེན་ནས་ཨ་ནི་བཀའ་དྲིན་བསྐྱང་གི་ཡོད་རེད་བ། བཀའ་དྲིན་རྗེས་དྲན་དེ་ཁོ་རང་ལས་ཀ་ཡག་པོ་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་དགོས་རེད། དེ་མི་ལས་ཀ་ཡག་པོ་བྱས་པའི་རྟགས་རེད་བ། དེ་ཙམ་པ་ནས་ང་ཚོ་དེ་ཤེས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་གི་ད་ད་ལྟ་ཅིག་གི་ཨ་ནི་ད་མ་འོངས་པ་ཅིག་གི་ཨ་ནི་སྐལ་རྡོར་ལགས་ཀྱི་འཆར་གཞི་མང་པོ་འདུག་རེད་བ། འདི་ཚོ་སྒང་ལ་ཁ་ཤས་གཅིག་གཉིས་ཤིག་ཞུས་ན་བསམ་སོང་རེད་བ། སྤྱིར་བཏང་གི་ད་ཅིག་གི་ད་ང་ཚོ་ཆབ་སྲིད་ཉམས་བསྡད་ཡོད་ཟེར་དེ་དངོས་གནས་རེད། ཆབ་སྲིད་ཉམས་བསྡད་ཡོད་ཏན་ཏན་རེད། འདི་ད་ལྟ་ཁོ་རང་གིས་གསུང་གི་འདུག་བོད་རྒྱ་གྲོས་མོལ་ཡོང་གི་མི་འདུག་བ། བོད་རྒྱ་གྲོས་མོལ་ཡོང་མི་དགོས་པའི་རྒྱུ་མཚན་དེ་ཚོ་དཔེ་ཡག་པོ་གསུངས་སོང་། དེ་དངོས་གནས་ང་རང་ཧ་ལས་རེད་བསམ་གི་འདུག་ངས། དངོས་གནས་རེད། སྔོན་མ་ང་ཚོ་2008ལ་ཡང་ང་ཚོ་ཅིག་གི་ད་རྙོག་དྲ་དེ་ང་ཚོའི་བོད་པའི་གི་འོ་དེ་རྒྱ་ནག་ལ་ཨོ་ལིམ་པིག་ཚུགས་དུས་ད་དེ་དུས་ཙམ་ང་ཚོ་རྙོག་དྲ་ཞེ་པོ་བསླངས་རེད། དེ་དུས་ཙམ་པ་ནས་འཛམ་བུ་གླིང་གཞུང་དཔོན་པོ་ཚང་མ་གིས་ཨ་ནི་བོད་ཀྱི་སྐོར་ལ་གནས་སྟངས་དེ་ཤུགས་ཆེན་པོ་ཞིག་ཡར་འཁྱེར་སླེབས་དུས་ཙམ་པ་ནས་རྒྱ་མིའི་ལམ་སང་རྐུ་མ་མ་བའི་ངོ་ཚ་རྒྱུ་མེད་མཁན་མི་རྒྱུ་དག་མེད་མཁན་མི་དཔོན་པོ་རྒྱ་གུང་ཁྲན་ཏང་གི་བྱེད་སྟངས་དེ་ཚོ་དངོས་གནས་ང་ཚོ་ཧ་གོ་བར་ད། དེ་དུས་ཙམ་པ་ནས་ང་ཚོ་2008ལ་ཨོ་ལིམ་པིག་སྒང་ལ་ང་ཚོ་ཟིང་ཆ་ཤུགས་ཆེན་པོ་བསླངས་དེ་འདྲ་བྱེད་ཙམ་པ་ནས་རྒྱ་ནག་ལམ་སང་བོད་རྒྱ་འབྲེལ་མོལ་བྱེད་དགོས་ཟེར་སྐད་ཆ་བཤད་རོགས་དགོས། ཁོང་ག་ཚོད་མང་བའི་མགོ་སྐོར་གཡོག་མཁན་དེ་འདྲ་རེད་དོ། དེ་དུས་ཙམ་པ་ནས་བོད་ཀྱི་རྩ་དོན་དེ་ཤུགས་ཆེན་པོ་ཤུགས་ཆེ་འཛམ་གླིང་ནང་ལ་སླེབས་རོགས། དེ་སོང་འཛམ་གླིང་ཚང་མས་སྐད་ཆ་འདི་བཤད་དུས་ཙམ་པ་ནས་ཨ་ནི་ལམ་སང་བོད་རྒྱ་འབྲེལ་མོལ་སྐད་ཆ་སླེབས་རེད། དེ་བདེན་པ་རེད། སྐལ་རྡོར་ལགས་གསུངས་ཤིག་ད་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་སྐད་ཆ་སྐོར་བཤད་ཀྱི་མེད། རྒྱ་ནག་ཁོ་རང་གིས་ང་ཚོར་མིག་ལྟ་གི་མེད། བདེན་པ་རེད། ད་ང་རང་ཚོ་ནང་ལོགས་ལ་རྩ་དོན་གཅིག་གི་བཙན་བྱོལ་ནང་ལོགས་ལ་ང་ཚོ་གཅིག་ལ་གཅིག་འཐབ་སྐྱོ་ཕར་ཚུར་གཅིག་དྲ་གཅིག་རྙོག་དྲ་རྐྱང་རྐྱང་བཟོས་རེད་བ། ང་ཚོ་མི་ཡག་པོ་ཞིག་མ་བསྐོས། ཕྱོགས་ལྷུང་ནང་ལ་དཔོན་པོ་ཁྱད་མཚར་དེ་འདྲ་བསྐོས། ད་དཀའ་ངལ་མང་པོ་ཡོང་བསྡད་དེ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཚང་མ་ང་ཚོས་ཧ་གོ་བ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ད་ལྟ་ང་ཚོ་གི་གནས་ཚད་དེ་དངོས་གནས་རེད་འདུག་ད་ད་ངས་གསར་འགྱུར་ང་གསར་འགྱུར་མང་ཆེ་ལྟ་མཁན་ཡིན་རེད་བ། འདི་ག་ལ་སི་པེ་ཤལ་ད་དུང་རྒྱ་ནག་གི་China in Focus ལབ་ཡ་དེ་ག་ལ་ངས་ཉི་མ་རྟག་པར་ཧ་ལམ་ལྟ་གི་ཡོད་བསམ་གྱི་ཙམ་ཅིག་ལྟ་གི་ཡོད་རེད་བ། བོད་དོན་སྐོར་ལ་མཚམས་མཚམས་ལ་བཤད་ཀྱི་མི་འདུག་མང་ཆེ་ད་གཅིག་གི་རྒྱ་ནག་གི་ཁོ་རང་ཚོ་ནང་ལོགས་ལ་ད་རྒྱ་ནག་གི་གནས་སྟངས་ག་ནས་ག་སོ་ཁོང་ཚོ་རྒྱ་ནག་གི་ཁ་གཏད་བཅག་མཁན་དེ་རེད། ད་ལྟ་China in Focus རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་རྒྱ་ནག་གི་མ་འགྲིག་པོ་སྟོན་མཁན་དེ་འདྲ་རེད། དེ་ཙམ་པ་ང་ཚོ་བོད་དོན་སྐོར་ལ་ཧ་ལམ་ཉུང་ཉུང་རེད། མཚམས་མཚམས་མ་སྟོན་གྱི་མི་འདུག་རེད་བ། གཅིག་གི་ད་གཅིག་གི་སྐད་འབོད་བྱས་འགྲོ་དེ་རེད་དེ་ཟེར་བྱས་དེ་འདྲ་མ་གཞན་བསྟན་གྱི་མི་འདུག་རེད་བ། སྔོན་མ་འདྲ་བྱས་ན་དངོས་གནས་དྲང་པོ་བཤད་ན་ང་ཚོ་བོད་རྩ་དོན་དེ་ཚོ་ཁེ་ན་ཌ་ཨ་རི་དང་ཁེ་ན་ཌ་གཞུང་ཚང་མས་ཀྱིས་ང་ཚོ་བོད་དོན་སྐོར་ལ་བཤད། དེང་སང་ཤིན་ཅང་སྐོར་ལ་མང་གསུང་གི་འདུག་བ། ག་དུས་ནས་ཤིན་ཅང་སྐོར་ལ་རྐྱང་རྐྱང་རྒྱ་ནག་དབྱིན་ཇིའི་དཔོན་པོ་དང་ཚང་མ་ཤིན་ཅང་སྐོར་ལ་མང་གསུང་གི་འདུག་བ། དྲང་པོ་ཞིག་ཤིན་ཅང་སྐོར་ལ་གནས་སྟངས་དཀའ་ངལ་མང་པོ་ཡོད་པ་དེ་སྐོར་ལ་མང་པོ་གསུང་གི་འདུག་བོད་དོན་སྐོར་ལ་ཧ་ལམ་ཉུང་ཉུང་རེད་འདུག་དེ་ང་ཚོ་ཚང་མ་དགོངས་པ་བཞེས་དགོས་རེད་བ། དེ་ཚོ་ཚང་མ་ད་ང་ཚོ་ཆབ་སྲིད་ཏག་ཏག་མ་འགྲིག་པ་དེ་ང་ཚོ་ད་གསལ་པོ་རེད་བསམ་གྱི་འདུག་རེད་བ། ཨ་ནི། ད་ད་ལྟ་ངེད་ཀྱིས་འདི་ཅིག་ཞུ་འདོད་བྱུང་སོང་རེད་བ། ད་དྲང་པོ་བཤད་ན་ང་གི་དེ་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་དྲང་པོ་བཤད་མ་དགའ་བ་དེ་འདྲ་གང་ཡང་མེད་རེད་བ། ཡིན་ནའི་ཕྱག་ལས་གནང་སྟངས་སྐོར་ལ་ཡ་ང་དྲང་པོ་བཤད་ང་ད་ལྟ་ལོ་ལྔ་ནང་ལོགས་ང་འདོད་པ་ཁེངས་པ་ཅིག་བྱུང་མ་སོང་དྲང་པོ་བཤད། དེ་ཙམ་པ་ནས་ངས་འདི་ག་ལ་འགྲེལ་བཤད་ཏོག་ཙམ་རྒྱག་ན་བསམ་སོང་རེད་བ། ཨ་ནི་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལོ་10ཕྱག་ལས་གནང་རྒྱུ་དེ་དང་། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལོ་ལྔ་ཕྱག་ལས་གནང་རྒྱུ་འདི་ག་ལ་ངས་ཅིག་གི་འགྲེལ་བཤད་ཅིག་རྒྱག་ན་བསམ་ཟེར་བ། འདི་ལ་ང་ཚོས་དཔྱད་ཞིབ་ཅིག་བྱེད་རེད་བ། འདི་དཔྱད་ཞིབ་བྱེད་ཅིག་བྱས་ན་མ་འོངས་པ་སྲིད་སྐྱོང་ག་འདྲ་ཞིག་བསྐོས་ན་དགའ་ས་རེད་ཟེར་རེད་བ། སྲིད་སྐྱོང་སྐལ་རྡོར་ལགས་བསྐོས་ན་སྐལ་རྡོར་ལགས་ཀྱང་ནི་ཅིག་གི་འཆར་གཞི་ག་འདྲ་ག་འདྲ་ཡོད་མེད་འདི་ག་ལ་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ད་དང་པོ་དེ་ལ་ངེད་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་10གནང་རེད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་གནང་རེད་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་གནང་རྒྱུ་ན་ག་རེ་ག་རེ་བྱེད་རྒྱུ་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་10ནང་ག་རེ་ག་རེ་བྱེད་འདི་ངས་ཅིག་འགྲེལ་བཤད་རྒྱག་ན་བསམ་ཟེར་བ། ད་ངས་དྲང་པོ་བཤད་ད་འདི་ལས་རྒྱུ་འབྲས་གསུངས་པའི་ཐོག་ནས་སྐད་བཤད་ཡོད་ད། སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་10གནང་རེད་ཕྱག་ལས་རེད་བ། ང་ཚོ་ད་མི་ཚང་མས་མཇལ་ཡོད་པ་དེ་རེད་རེད་བ། རྡ་རམ་ས་ལ་ས་གནས་གངས་ཅན་སྐྱིད་གཤོངས་ཀྱི་གཞུང་གི་སྡོད་ཁང་ཁང་པ་ཚང་མ་ལ་ཅིག་གཟིགས་དང་དྲང་པོ་བཤད་ན་ལོ་10ནང་ལ་ཕྱག་ལས་ག་འདྲས་གནང་སོང་། ཁང་པ་བིལ་ཌིང་པུ་ར་འགྱུར་བ་བཏང་བཞག་རེད། ད་དེང་སང་ང་ཚོ་གངས་ཅན་སྐྱིད་གཤོངས་ཐོག་འགྲོ་དུས་གཟི་བརྗིད་རེ་ཞིག་འདུག་བ། དྲང་པོ་བཤད་ན་ངས་བཀའ་ཤག་གི་ལས་ཁུངས་དེ་ཚོ་རྫིག་པོ་འདུག་བ། འདི་ག་དེ་ག་ད་ལྟ་ཡི་གེ་ཅིག་གི་ག་རེ་ཟེར་དགོས་རེད། ནང་ལོགས་ལ་ཡ་ད་དེ་ཁྲིམས་ཞིབ་ཁང་དེ་བིལ་ཌིང་དང་དེ་ནས་དེ་ཚོ་དེ་ལ་ཡ་ཨ་ནི་འགྲེམས་སྟོན་ཁང་དང་དེ་ནས་ལའི་བྷི་རེ་རི་དང་དེ་ནས་གྲོས་ཚོགས་དང་དེ་ཚོ་ཚང་མ་དཀོན་མཆོག་ཁྲ་རེ་རེ་བོད་པའི་ཁང་པ་ནང་བཞིན་ཅིག་དེ་འདྲའི་དཀའ་ལས་བརྒྱབ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱག་ལས་གནང་རེད་བ། དེ་ཚོ་པུ་ར་འགྲིག་གི་རེད་བ། ད་དེ་ཚོ་ལ་སྒོར་མོ་ཀོ་རོར་མང་པོ་འགྲོ་སོང་བཏང་ཡོད་རེད་ད་རེད་བ། ཕྱག་ལས་ལེགས་གྲུབ་གནང་ཡོད་རེད། ལས་ཀ་དཔེ་ཡག་པོ་བསྒྲུབས་ཡོད་རེད་བ། འདི་གཅིག་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་10་ནང་ཕྱག་ལས་གནང་རྒྱུ་གཅིག་འདི་རེད་རེད་བ། ད་གཉིས་པ་འདི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ད་གཞིས་ཆགས་ཁག་ལ་ཡང་ད་ལྟ་བོད་ནས་ཡོང་མཁན་ཨ་ནི་གསར་འབྱོར་སྡོད་ས་མེད་མཁན་དེ་ཚོ་ལ་ཡང་གཞིས་ཆགས་གནང་རེད་རེད་བ། གཞིས་ཆགས་ད་གྲོང་མི་ཁང་མིག་ཧ་ལམ་80་གནང་ཡོད་ས་རེད་རེད་བ། དེ་ཡིས་ད་ལྟ་སྦིར་གཞིས་ཆགས་ས་གནས་འོག་དེ་ད་ལྟ་ལི་ལི་གཞིས་ཆགས་ཟེར་དེ་ནི་ང་ད་ཞེ་དྲག་འགྲོ་མ་མྱོང་། དེར་ད་ལྟ་དྲང་པོ་བཤད་ན་ད་འགྲོ་མ་མྱོང་། འོ་འདི་གཞིས་ཆགས་དེ་ལ་གནང་རེད། དེ་ཨ་ནི་མི་ཚང་མང་པོ་ཅིག་ལ་ཁང་པ་ད་གཞིས་ཆགས་ཁོ་རང་ཚོ་བོད་ནས་ཡོང་མཁན་དཀའ་ངལ་ཡོད་མཁན་བསྡད་ས་མེད་མཁན་དེ་ཚོ་ལ་དེ་གནང་རེད། དེ་རོགས་སྐུལ་གནང་རེད་བ། དེ་འགྲོ་སོང་དེ་ག་ཚོད་བཏང་ཡོད་རེད། དེ་ཚང་མ་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་གཞུང་ཟིན་པའི་སྐབས་དུ་གནང་ཡོད་རེད་བ། དེ་ནང་བཞིན་པའི་ཨ་ནི་ཅིག་གི་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དེ་ནས་ཅིག་གི་ད་རྐང་བཙུགས་ནས་ཁོ་རང་གི་ཨ་ནི་ཅིག་གི་མ་འོངས་པ་སྤུ་གུ་ལོ་ཆུང་བ་དེ་ཚོ་ཨ་ནི་སློབ་སྦྱོང་ཐོན་ནས་མ་འོངས་པ་ཨ་ནི་ཅིག་གི་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་བསམ་ནས་དེ་ལ་ཡང་ཨ་ནི་སྤུ་གུ་སེམས་ཤུགས་འཕར་ཡ་དོན་དག་ལ་རྐང་བཙུགས་ནས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་སྲིད་སྐྱོང་གི་རྟགས་མ་ཟེར་ད་སྲིད་སྐྱོང་གཟེངས་རྟགས་ཟེར་ནས་དེ་འདྲ་བྱས། སྲིད་སྐྱོང་གི་བྱ་དགའ་ཟེར་ད་དེ་འདྲ་བྱས་ཡང་ཁོ་རང་གིས་རྐང་བཙུགས་ནས་སྤུ་གུ་སེམས་ཤུགས་འཕར་ཡ་དོན་དག་ལ་ཨ་ནི་དེ་འདྲས་ཀྱི་ཁོ་རང་གིས་རྔན་པ་གནང་ཡ་ཅིག་དེ་འདྲས་ཞིག་ཁོ་རང་བཟོས་རེད། ད་སྲིད་སྐྱོང་གི་བྱ་དགའ་ཟེར་དུས་ཙམ་པ་ནས་བློ་བཟང་སེང་གེ་གཅིག་པུ་ཅིག་ལ་ཆགས་ཀྱི་ཡོད་མ་རེད། མ་འོངས་པ་སྲིད་སྐྱོང་སུ་འདྲ་ཅིག་ཕེབས་སོང་ན་སྲིད་སྐྱོང་གི་བྱ་དགའ་ཟེར་དེ་བསྡད་ཀྱི་རེད། ད་སྲིད་སྐྱོང་ཁོ་རང་གིས་འགོ་བཙུགས་དུས་ཙམ་པ་ནས་སྲིད་སྐྱོང་གི་བྱ་དགའ་དེ་མུ་མཐུད་ནས་བསྡད་ན་བསམ་ནས་ཁོ་རང་གིས་འབད་བརྩོན་གནང་རེད་རེད་བ། ད་དེ་ད་ལྟ་ཆད་བསྡད་རེད་བ། ད་འདི་ངས་ད་ལྟ་ངས་སྲིད་སྐྱོང་ཁོ་རང་སྔོན་མ་བློ་བཟང་སེང་གེ་ལགས་བཞུགས་པའི་སྐབས་དུ་ཕྱག་ལས་གནང་རྒྱུ་དུ་ག་ཤེས་ཀྱི་ཡོད་རེད། ད་དེ་གཞིས་ཆགས་ཁག་ད་བ་ལ་ཨ་ནི་མ་གཞིས་ཆགས་ད་བ་ལ་ཡ་ད་མི་མང་གི་གནས་སྟངས་དཀའ་ངལ་དེ་འདྲའི་བདེ་སྡུག་དེ་འདྲའི་ཞུ་ག་འགྲོ། མི་མང་རྩ་ལ་མ་སྐད་ཆ་ཉན་བྱེད་དུས་མི་མང་གི་དཀའ་ངལ་ཡར་ཞུ་དུས་ཙམ་པ་ནས་ཨ་ནི་གཞིས་ཆགས་ཁག་ད་བ་ལ་ད་སྤུ་གུ་ཚོ་ལོ་ཆུང་བ་ཚོ་ལ་ཡ་རྩེད་མོ་རྩེ་རྩེ་སྟངས་དང་དེ་འདྲའི་མི་འདུག་དེ་འདྲའི་བྱེད་ཡ་འབོད་སྐུལ་དེ་འདྲའི་བྱེད་དུས་གཞིས་ཆགས་ཁག་ད་བ་རྩེད་མོ་རྩེ་ས་ཐང་ག་དེ་ཚོ་དཔེ་ཆེན་པོ་དེ་འདྲ་ཡག་པོ་དེ་འདྲ་ཀྱང་ཡ་བསྒྲུབས་ཡོད་རེད། ལས་ཀ་མང་པོ་བསྒྲུབས་ཡོད་རེད་བ། ད་དེ་ཚོ་ལས་ཀ་པུ་ར་ཡག་པོ་བསྒྲུབས་ཡོད་རེད། ལས་ཀ་ཡག་པོ་བྱས་ཡོད་རེད། དེ་ནང་བཞིན་པའི་ཨ་ནི་སྤུ་གུ་སྨན་ཁང་དང་ནད་པ་དང་དེ་འདྲ་ལ་ཡ་ཨ་ནི་ཅིག་གི་དངུལ་དང་འགྲོ་སོང་གང་ཅིའི་ཐོག་ནས་ད་གཞིས་ཆགས་བདེ་སྡུག་ཉམ་ཐག་ཚང་མ་ལ་དཀའ་ངལ་དེ་འདྲ་མང་པོ་སེལ་ཡོད་རེད་བ། དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱག་ལས་དེ་འདྲ་གནང་ཡོད་རེད་བ། ད་ལོ་10་ནང་ལ་ཕྱག་ལས་དེ་ཚོ་པུ་ར་གནང་རེད་བ། དེའི་སྒང་ལ་ཡ་ཨ་ནི་དངུལ་དེ་ཡ་རྦད་དེ་ཁོ་ར་དེ་ནི་ཅིག་གི་ད་ཕྱི་རྒྱལ་ཁག་ལ་ཡ་འབྲེལ་བ་མཐུན་ལམ་ཡག་པོ་འདུག་བ། སྲིད་སྐྱོང་བློ་བཟང་སེང་གེ་ལགས་དཔེ་ཕྱི་རྒྱལ་དཔོན་པོ་མི་མང་པོ་མཉམ་དུ་འབྲེལ་ལམ་ཡག་པོ་འདུག་བ། འབྲེལ་ལམ་ཡོད་པའི་བཀའ་དྲིན། དེ་གི་བཀའ་དྲིན་དེ་ནས་ཨ་ནི་ཁོ་རང་གིས་ང་ཚོ་བཙན་བྱོལ་གཞུང་ལ་ད་ང་ཚོ་སྲིད་སྐྱོང་གི་འཇོན་ཐང་ཡག་པོ་ཡོད། དངུལ་ཡག་པོ་དེ་འདྲ་ཡོང་ན་ཨ་ནི་ང་ཚོ་གཞུང་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་དཀའ་ངལ་དེ་དཔེ་ཉུང་ཉུང་འདུག་བ། དངུལ་དེ་ཚོ་འགྲོ་སོང་དེ་ཚོ་སེམས་ཁྲལ་མེད་པའི་ཐོག་ནས་བཏང་ཡ་ཡོད་ན་ཨ་ནི་གཅིག་གི་གཞུང་དེ་ཚོ་མི་མང་དེ་ཚོ་སེམས་ཤུགས་འཕར། མི་མང་དེ་ཚོ་ལས་ཀ་བྱེད་ཡ་གི་འདོད་པ་སླེབས་དང་ལས་བྱེད་བྱེད་མཁན་འགྲོ་བ་དེའི་སྐབས་དུ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཅིག་གི་ལས་བྱེད་ཚོ་ལ་ཡང་གླ་ཆ་དངོས་གནས་ཀྱི་ཉི་མ་གཅིག་གི་སྟོང་ཕྲག་ལྔ་དྲུག་བདུན་བརྒྱད་ཟ་མཁན་དེ་ཚོ་ལ་སྟོང་ཕྲག་10་15་20་དེ་འདྲ་ཡར་སྤར་བྱས་ཚང་མ་ལ་ཡང་བརྒྱ་ཆ་ཕྱེད་ཀ་ལྷག་དེ་འདྲ་ཡར་སྤར་ཡིན་ཟེར་དེ་འདྲའི་བཀའ་མོལ་དེ་འདྲ་གསུང་ཡས་དེ་འདྲ་གོ་སོང་། དེ་ཚོ་ཚང་མ་ལོ་མི་མང་ཡིན་ན་ལས་བྱེད་ཡིན་ན་པའི་ལས་ཀ་བྱེད་མཁན་འགྲོ་བ། ལས་བྱེད་ཡིན་ན་སེམས་ཤུགས་འཕར་འགྲོ་བ་དེ་འདྲ་བྱས་ཡོད་རེད་རོ། དེ་ཙམ་པ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལོ་10་ཕྱག་ལས་གནང་དུས་ད་གཅིག་གི་འགྲོ་སོང་དེ་སྟོབས་ནག་པོ་དེ་བཏང་ན་པའི་ད་འདོད་ཨ་ནི་དངུལ་གྱི་དངུལ་ཁང་ནང་ལ་ཡང་དངུལ་ཧ་ལས་པའི་གི་ཨ་ནི་ས་ཡ་མང་པོ་དེ་འདྲ་ཨ་ནི་གཞུང་ལ་ཡང་ཕར་གཅིག་གི་ད་སྲིད་སྐྱོང་རྗེས་ལ་སྲིད་སྐྱོང་གསར་པ་ཕེབས་མཁན་ལ་རྩིས་ཚང་མ་ཕུལ་ཡོད་རེད་རོ། ད་འདི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱག་ལས་གནང་རྒྱུ་ག་ཅིག་དེ་དེ་འདྲའི་ཆགས་བསྡད་རེད་བ། ད་དེའི་རྗེས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་ནི་སྲིད་སྐྱོང་ཨ་ནི་འགན་ལེན་ནས་བཟུང་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ག་རེ་གནང་འདུག་ཅིག་གཟིགས་དང་རེད་བ། ད་ངེད་ཀྱིས་ཡང་ཞེ་དྲག་དྲང་པོ་བཤད་སྐད་ཆ་དེ་འདྲ་ཞེ་དྲག་གོ་མ་མྱོང་རེད་བ། ཅིག་གིས་ད་རྡ་རམ་ས་ལ་ཡིན་ཡོད་ན་ཅིག་གིས་གཞུང་འབྲེལ་གྱི་ཐོག་ནས་ཁང་པ་ཅིག་གིས་ད་ཅིག་སྡོད་ཁང་དང་ཅིག་གིས་གང་ལྟར་ཡར་རྒྱས་གཏང་རྒྱུ་དེ་འདྲའི་གནས་ཚུལ་གང་གོ་མ་སོང་། དྲང་པོ་བཤད་ད་དེ་འགྲོ་སོང་བཏང་མེད་ན་དངུལ་དེ་སེབ་རེད་བ། འགྲོ་སོང་བཅས་འགྲོ་ཡོད་མ་རེད། དེ་ནས་གཞིས་ཆགས་ཁག་དུ་བ་ལ་ཡ་ནི་ད་ལྟ་ལ་དྭགས་དུ་བ་ཅིག་དེ་འདྲས་ཅིག་གོ་ཡ་ཞིག་འདུག་ཅིག་གི་ལ་དྭགས་ལ་ཡ་ཅིག་གི་གཞིས་ཆགས་ཅིག་གནང་ཡོད་ས་རེད། དེ་ལ་དྭགས་ཀྱི་མི་ཅིག་དེ་འདྲས་ཅིག་གསལ་བསྒྲགས་ཅིག་བྱས་བསྡད་ཤག་ཁོ་རང་ཚོ་གཞིས་ཆགས་ཁོ་རང་ཁང་པ་རག་ཡིན་ས་རེད། ཁོ་རང་ཁང་པ་རག་དེ་ཁོ་རང་དགའ་གི་རེད་བ། སྤེན་པ་ཚེ་ལ་དཔེ་བཀའ་དྲིན་ཆེ། དཔེ་ཐུགས་རྗེ་ཆེ། ང་ཚོ་ལ་ཁང་པ་གནང་སོང་དེ་འདྲས་ཅིག་ངས་དེ་མཐོང་སོང་དྲ་རྒྱ་ཞིག་ནང་ལ། ཁོ་རང་ལ་སྲིད་སྐྱོང་སྤེན་པ་ཚེ་ལ་བླུ་རོགས་བྱེད་ལབ་མཁན་འདྲ་ཞིག་མཐོང་སོང་། སོ་སོ་ལ་རག་དུས་སོ་སོ་དེ་ནི་དེ་ལ་བླུ་རོགས་བྱེད་ལབ་ན་ངས་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ང་ཚོ་འགྲོ་བ་མི་ང་ཚོ་རྩ་དོན་མི་རིགས་ཚང་མ་དོན་དག་ལ་བསམ་བློ་བཏང་ན་གལ་ཆེ་གི་རེད་བསམ་གྱི་འདུག་རེད་བ། སོ་སོ་ཁེ་ཕན་ཡོད་མཁན་གཅིག་པུ་གཅིག་གིས་དེ་གི་ལམ་སང་དེ་དེ་གཅིག་གི་ཁོ་ལ་དབང་ལོ་ཤོར་ལབ་ན་ཏག་ཏག་རེད་བསྡད་ཀྱི་ཡོད་མ་རེད། དེ་འདྲས་ཅིག་མཐོང་སོང་རེད་བ། ཨ་ནི་ད་ཅིག་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཅིག་གི་མ་འོངས་པ་ཨ་ནི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཅིག་གི་སློབ་སྦྱོང་ཡག་པོ་བྱེད་ཀྱི་ཨ་ནི་ཅིག་གི་ད་རྐང་བཙུགས་ནས་བློ་བཟང་སེང་གེ་ལ་སྲིད་སྐྱོང་གི་བྱ་དགའ་ཟེར་གནང་རྒྱུ་བཟོ་རྒྱུ་དེ་ཨ་ནི་རྐང་བཙུགས་སྤེན་པ་ཚེ་རིང་གིས་མེད་པ་བཟོས་རེད། དེའི་པེ་ཤ་དེ་སེབ་བྱས་རེད་བ། ད་གཞུང་ལ་པེ་ཤ་སེབ་བྱས་རེད་བ། ཡ་ད་དེ་པེ་ཤ་དེ་མ་སྤྲད་ན་སེབ་བྱ་དགོས་རེད་བ། དེ་སེབ་བྱས་རེད་བ། ད་དངུལ་དེ་རེད་བ། ཨ་ནི་དེ་ནང་བཞིན་པའི་ཨ་ནི་གཞིས་ཆགས་དུ་བ་ལ་ད་ སྤེན་པ་ཚེ་རིང་ལགས་ནི་སྐོར་སྐྱོད་དེ་འདྲ་ཕེབས་ཡོད་ག་དུས་ཙམ་པ་ད་ལ་དྭགས་བྱང་ཐང་དུ་བ་ལ་ཡ་ནི་གཅིག་གིས་ད་གཞིས་ཆགས་ཀྱི་རྐང་བཙུགས་ནས་ད་ཁོ་རང་ཕར་ཕེབས་དགོས་རྒྱུ་མཚན་ག་རེ་ཟེར་ན་ད་གཞིས་ཆགས་ཁག་ལ་གནས་སྟངས་དཀའ་ངལ་ག་རེ་ཡོད་ན་ད་དེ་གདོང་ལེན་བྱེད་ཀྱི་དེ་གི་ལ་ཡ་རོགས་པ་བྱེད་ཀྱི་བསམ་ནས་དགོངས་པ་བཞེས་ནས་ཕེབས་ཀྱི་ཡོད་རེད། ཕེབས་ཡ་དེ་རེད་བ། ད་ཡིན་གཞིས་ཆགས་ཀྱི་དཀའ་ངལ་དེ་ཚོ་ཡར་ཞུ་དུས་ཙམ་པ་ནས་ང་ཚོ་དེ་དཀའ་ངལ་ཡོད་དེ་དཀའ་ངལ་ཡར་ཞུ་དུས་ཁྱེད་རང་ཚོ་ད་ཚང་མ་སོ་སོ་སོ་དཀའ་ལས་མ་རྒྱག་ན་གི་ད་རྟག་པར་ཞིག་ང་ཚོ་གཞུང་སྤྲད་ཀྱི་མ་རེད་ཟེར་ཡང་བཀའ་མོལ་དེ་འདྲའི་མ་དེ་འདྲའི་ལན་འདེབས་དེ་འདྲའི་གནང་རྒྱུ་དེ་འདྲའི་འདུག་བ། འདི་ཚོ་སེམས་པ་ནི་ཕེབས་དགོས་རྒྱུ་མཚན་གལ་ཆགས་ཀྱི་མི་འདུག་བ། ཕེབས་དགོས་རྒྱུ་མཚན་དེ་ད་གཞིས་ཆགས་ཀྱི་གནས་སྟངས་ཀྱི་བདེ་སྡུག་དང་དཀའ་ངལ་དེ་ཚོ་སྒྲུབ་པའི་དོན་དག་ལ་ཕེབས་ཀྱི་ཡོད་རེད། ད་བདེ་སྡུག་ཡར་ཞུས་ན་ནི་ཡང་ཁྱེད་རང་ཚོ་སུ་སུ་ཆེ་ཤོས་གཏོང་དོན་དེ་འདྲ་ཅིག་ཡང་བཀའ་མོལ་དེ་འདྲ་གསུང་མཁན་དེ་འདྲ་མཐོང་སོང་རེད་བ། དེ་ཙམ་པ་ནས་ཨ་ནི་ཕྱག་ལས་དེ་དེའི་དངུལ་སེབ་བྱས་རེད་བ། ད་རྡོག་རྡོག་ཡང་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་ནང་ལོགས་ལ་ཡང་ངས་དྲང་པོ་བཤད་ན། དངུལ་གྱི་ཐོག་ནས་སེབ་མང་པོ་བྱས་བཞག་རེད་བ། ཨ་ནི་འགྲོ་སོང་ནི་ཞེ་དྲག་བཏང་མི་འདུག་རེད་བ། ཨ་ནི་ད་འདོད་ཡིན་ནའི་ཨ་ནི་གཅིག་གི་ད་ལྟ་2026་25་གི་ཟླ་ཤོག་ལ་ཡང་དངུལ་གྱི་རྩིས་ཁྲ་ལས་བསྡོམས་དེ་ཚོ་ད་ག་འདྲས་བྱས་མེད་ད་དངུལ་རྫོགས་པ་མ་ཟད་ཨ་ནི་ད་བང་མཛོད་ནང་སྟོན་དགོས་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲ་དེང་སང་བཤད་བསྡད་དེ་འདྲ་གོ་ཡ་འདུག་དེ་ཡིན་ཙང་མ་ནི་ད་རྦད་དངུལ་ཁོ་ར་ག་བ་ཆ་སླེབས་ཡོད་མེད་ད་དེ་ང་ཚོ་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། གང་ཟེར་ན་ད་ལོ་ལྔ་ནང་ཕྱག་ལས་ག་རེ་གནང་འདུག་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་འབྲེལ་བ་ག་འདྲས་བྱུང་འདུག་རེད་བ། ད་ལྟ་གཅིག་གི་སྔོན་མ་བློ་བཟང་སེང་གེ་ལགས་ཕྱག་ལས་གནང་དུས་རེད་བ། ཕྱི་རྒྱལ་ཁག་དེ་ཚོ་དཔོན་པོ་དེ་ཚོ་ཐུག་ཙང་དངོས་གནས་དཔོན་པོ་དེ་ཚོ་གི་མི་དེ་ཁོ་རང་གཟི་བརྗིད་མཐོང་དུས་ཁོ་རང་རང་བཞིན་གྱི་རོགས་པ་བྱེད་འདོད་པ་དེ་འདྲ་སླེབས་ཀྱི་ཡོད་ས་རེད། ངས་དྲང་པོ་བཤད་འདི་སོ་སོ་བསོད་ནམས་དབང་ཐང་རེད་བ། ད་འདི་བློ་བཟང་སེང་གེ་ལགས་ཁོ་རང་རང་གི་དཀའ་ལས་བརྒྱབ་བཞག་རྒྱུ་རེད། ད་ཁོ་རང་རང་གི་སློབ་སྦྱོང་བྱེད། དཀའ་ལས་རྒྱབ། མ་འོངས་པ་ང་སྲིད་སྐྱོང་བྱེད་ཀྱི་ཡིན། སྲིད་སྐྱོང་བྱེད་ཡ་ལ་ཆ་རྐྱེན་སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་པུ་ར་མུ་མཐུད་ནས་བྱེད། སློབ་སྦྱོང་བྱེད་ནས་ཨ་ནི་འབུམ་རམས་པ་ཟེར་ཡ་དེ་ཐོན་ར། ཌོག་ཊར་ཟེར་མིང་དེ་སླེབས་ཡ་དེ་ཁོ་རང་གི་དཀའ་ལས་བརྒྱབ་པའི་འབྲས་བུ་དེ་སྨིན་རེད་བ། དེ་སྨིན་པ་ནང་བཞིན་གྱི་ཁོ་རང་གི་ཕྱག་ལས་གནང་ཡ་རེད། ད་ཕྱག་ལས་གནང་དུས་ཙམ་པ་ནས་ཨ་ནི་གཅིག་གི་ཕྱི་རྒྱལ་ཁག་ཏུ་བ་དཔོན་པོ་དེ་ཚོ་ཚང་མ་སུ་འདྲ་སུ་ཐུག་སོང་ན་ཁོ་རང་བུ་འདྲ་འདྲ་བྱས་ནས་སྐད་ཆ་བཤད་གཏོང་མཁན། རེད་བ། གཟི་བརྗིད་དབང་ཐང་། མི་གིས་ཁོ་ཨོ་ཁོ་ཁོང་ནི་སྲིད་སྐྱོང་གཟི་བརྗིད་འདུག་བསམ་སོང་། ཨ་ནི་མི་གིས་རོགས་སྐུལ་རྒྱབ་སྐྱོར་གནང་མཁན་དེ་ཚོ་ཧ་ལས་པའི་རྒྱབ་སྐྱོར་དེ་གནང་སོང་བ། འདི་ལ་དུས་ཙམ་པ་ནས་མི་ཁ་ཤས་ཀྱིས་ག་རེ་བཤད་དགོས་ཟེར་ན། ད་སྲིད་སྐྱོང་བློ་བཟང་སེང་གེ་ཁོ་རང་འཇོན་ཐང་ཡག་པོ་ཡོད་དེ་ཡང་ཕྲག་དོག་བཤད་སྟངས་མི་ལས་མ་བཏང་མི་འདི་འདྲ་མང་པོ་རང་ང་ཚོ་བོད་པ་ནང་ལ། དེ་ཚོ་ལམ་སང་སྐད་ཆ་ག་རེ་བཤད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་མེད་ན་ཧ་ལམ་མ་སང་ད་དེ་གི་སུ་བཅས་སྤྲད་ཀྱི་མ་རེད་དོན་དུ་དེ་འདྲའི་བཤད་མཁན་དེ་འདྲ་བྱུང་གི་འདུག་བ། དེ་ཚོ་སྐད་ཆ་པོ་ར་དཀྲོག་གཏམ་རེད་བསམ་གི་འདུག་རེད་བ། དྲང་པོ་བཤད། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ན་བའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། ཡིན་ནའི་སོ་སོ་ལ་འཇོན་ཐང་མེད་ན་ཨ་ནི་དཔོན་པོ་གཞན་དག་མཉམ་དུ་ཁེ་ཁུ་སྤྲད་མཁན་རག་མི་འདུག་བ། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ནའི་ཅིག་བཀའ་དྲིན་རྒྱལ་བ་རིན་པོ་ཆེའི་མཚན་གཅིག་པོ་ཅིག་ལ་སྤྲད་མཁན་མི་འདུག་ད། མི་དོ་བདག་གི་སྐད་ཆ་བཤད་མཁན་ངན་པ་ཞིག་དགོས་འདུག་མ་གཏོགས་ཅིག་གི་སྐད་ཆ་བཤད་མཁན་ཡག་པོ་ཞིག་མེད་ན་སུ་གཅིག་གིས་སྤྲད་ས་མ་རེད་ད། འདི་དགོངས་པ་བཞེས་དགོས་རེད། རེད་བ། འདི་ང་ཚོ་བསམ་བློ་ཡག་པོ་བཏང་ད་རེད་བ། དྲང་པོ་བཤད་ད། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ང་ཚོ་ཕྱི་རྒྱལ་དུ་ཕེབས་ཀྱི་འདུག་བ། ཕེབས་ན་སུ་ཐུག་གི་འདུག་ང་ཐུག་ཁྱེད་མཐོང་མ་སོང་ད། དྲང་པོ་བཤད། ཐུག་རྒྱུ་འདྲ་བོ་ཅིག་སློབ་གྲྭ་འདྲ་བོ་དང་དེ་འདྲ་ལ་ཐུག་གི་འདུག་མ་གཏོགས་གྲོས་ཚོགས་དང་དཔོན་པོ་དང་དེ་འདྲ་མཉམ་པོ་ཐུག་རྒྱུ་ཞེ་དྲག་མཐོང་ཡ་མི་འདུག་དྲང་པོ་བཤད། རེད་བ། དེ་ང་ཚོ་བཞེས་དགོས་རེད། དེ་དགོངས་པ་བཞེས་དགོས་རེད་བ། ད་ཡང་མེད་ན་དོན་གཅོད་ལས་ཁུངས་ཀྱི་ཐོ་རོ་བྱས་ནས། དོན་གཅོད་ཀྱི་ཐོག་ནས་ཡང་མི་དེ་འདྲའི་རེ་ཟུང་ཅིག་དེ་འདྲ་ཐུག་གི་ཡོད་ས་ན་མ་གཏོགས་གཞན་གཅིག་གི་དངོས་གནས་ཀྱི་ཕྱོགས་དུ་དེ་འདྲའི་སི་པེ་ཤལ་དེ་འདྲ་ཐུག་མཁན་དཔེ་ཉུང་ཉུང་རེད་ཤག་རེད་བ། དྲང་པོ་བཤད་ན་ཡང་མོ་ག་ལ་འདྲི་ན་ད་སྤྱི་མཐུན་ཚོགས་པ་དང་དེ་འདྲ་ལ་འགྲོ་བསྡད་མཁན་ཅིག་མ་གཞན་གྱིས་མཐོང་མ་སོང་རེད་བ། དེ་ཙམ་མ་དེ་སྤྱི་མཐུན་ཚོགས་པ་དེ་ཚོ་པེ་ཤ་གས་སྤྲད་ཀྱི་མ་རེད། རེད་བ། ཁོ་རང་ཚོ་ད་དུང་སློང་རྒྱག་མཁན་རྐྱང་རྐྱང་རེད། རེད་བ། དེ་ཙམ་མ་ནས་ཨ་ནི་གཅིག་གི་ག་ལ་འདྲི་ན་གི་པེ་ཤ་གས་ཆག་ཡ་ཡོད་མ་རེད་བ། དེ་ང་ཚོ་གྲོས་ཚོགས་དང་དཔོན་པོ་མི་སྣ་ཁག་ཆེ་དེ་ཚོ་ཐུག་ན་ཡག་པོ་རེད་བསམ་གི་འདུག་རེད་བ། འདི་ནང་བཞིན་པའི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལོ་ལྔ་ནང་ལོགས་ལ་ང་ཚོས་ད་འཛམ་བུ་གླིང་ནང་ལ་དངུལ་ག་ཚོད་ག་ཚོད་ཆད་ཚར་ཤག་དྲང་པོ་བཤད་ན། དངུལ་སྔོན་མ་གནང་མཁན་ཚང་མ་ད་མེད་པ་ཆགས་འགྲོ་གི་འདུག་ག་ཅིན་ཆགས་ཀྱི་ཡོད་རེད། ད་དེ་འཇོན་ཐང་ཡོད་པ་བརྩི་དགོས་རེད། འཇོན་ཐང་མེད་པ་བརྩི་དགོས་རེད། དེ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། དེ་འཇོན་ཐང་མེད་ཙང་ཨ་ནི་ད་ལས་ཀ་དེ་ཚོ་ཏག་ཏག་སྒྲུབ་ཐུབ་ཡོད་མ་རེད་བ། ད་དཔོན་པོ་མང་པོ་གིས་ང་ཕྱི་རྒྱལ་ཁག་དེ་ཚོ་ད་འཇར་མ་ནི་དང་དེ་ཚོ་གི་པེ་ཤ་གནང་མཁན་དེ་ཚོ་ད་ཚང་མ་བཀག་འགོག་བྱེད་འདུག་བ། རེད་བ། ད་ཐ་ན་ང་ཚོའི་ནང་ལ་ལོ་ལྔ་ནང་ལོགས་ལ་ག་རེ་ག་རེ་བྱུང་སོང་། དྲང་པོ་བཤད། བུད་མེད་ཚོགས་པ་རྙོག་དྲ། རང་བཙན་གཞོན་ནུ་རྙོག་དྲ། རེད་བ། དྲང་པོ་བཤད་ན་ད་Voice of America གི་གསར་འགྱུར་བཤད་མཁན་ཚང་མ་མེད་པ་ཆགས་ཡ་དང་། ད་གང་ལྟར་མེད་པ་ཆགས་ཡ་དང་རྙོག་དྲ་དང་དེ་འདྲའི་རྐྱང་རྐྱང་ཅིག་རེད་མ་གཏོགས་ལོ་ལྔ་ནང་ལོགས་ལ་ཡག་པོ་ཅིག་ངས་གནས་ཚུལ་ཞེ་དྲག་གས་གོ་མ་སོང་། དྲང་པོ་བཤད། འདི་དགོངས་པ་བཞེས་དགོས་རེད་བསམ་གི་འདུག་རེད་བ། ད་ང་ཚོ་ལོ་ལྔ་འཕྲོ་བརླག་འགྲོ་རེད། ད་གང་ལྟར་རྡོག་རྡོག་ཡག་ཉེས་རེད་བ། དེ་ཙམ་མ་རེད། ད་ང་ཚོ་བསམ་བློ་ཡག་པོ་མ་བཏང་ན། ང་ཚོ་སྲིད་སྐྱོང་ཡག་པོ་ཞིག་མ་བསྐོས་ན་ག་རེ་ག་རེ་ཆགས་ས་རེད། མ་འོངས་པ་ད་དུང་ག་རེ་ག་རེ་ཡོང་གི་རེད། ང་ཚོ་ཤེས་ཤེས་ཀྱི་མ་རེད་ད། དྲང་པོ་བཤད་རོགས། ང་དངོས་གནས་ཁོ་དྲང་པོ་བཤད་ན་དངོས་གནས་ལས་རྒྱུ་འབྲས་ག་རེ་བཤད་ཀྱི་ཡོད་ད། ང་ཚོ་གཞུང་འདི་ཡག་པོ་ཆགས་ན་བསམ་གྱི་ཡོད། བཙན་བྱོལ་གཞུང་འདི་ཡག་པོ་ཆགས་དགོས་ན་སྲིད་སྐྱོང་ཡག་པོ་ཞིག་སླེབས་དགོས་གལ་ཆེན་པོ་རེད་ད། དེ་བཞིན་ང་ཚོ་སྲིད་སྐྱོང་ལ་རྒྱབ་སྐྱོར་སྲིད་སྐྱོང་ཡག་པོ་ཞིག་བླུག་ཡ་གལ་ཆེན་པོ་རེད། ང་ཚོ་མིག་བཙུམ་ནས་མ་བླུག་རེ་བྱེད་ད། ང་ཚོ་མིག་བཙུམ་བླུག་འབྲས་བུ་ད་ལྟ་འདི་མིན་རེད་ད། ལོ་ལྔ་འབྲས་བུ་དེ་རེད་བ། དྲང་པོ་བཤད་ད། ད་ལྟའི་པཱ་ལགས་ཨ་མ་ལགས་ལོ་རྒན་པ་ཚོ་ལ་སྐུ་མཁྱེན། ད་ལྟ་ཡིན་ནའི་ངས་དེ་ཚོ་གཅིག་གི་ནིའུ་སི་དེ་ཚོ་བལྟས་རེད་བ། དྲ་རྒྱ་ནང་ ད་ལྟ་བོད་ཀྱི་དུས་བབ་ཟེར་ཡ་འདྲ་བོ་དང་ཊི་བེཊ་དེ་འདྲ་བྱེད་མཁན་དེ་འདྲ་རེ་ཌི་ཡོ་ཟེར་མཁན་དེ་ཚོ་གི་ད་དུང་གཅིག་གི་ཨིན་ཊར་བིའུ་བྱེད་དུས་ཙམ་པ་ནས་ཆོལ་ཁ་གསུམ་གྱི་མི་པུ་ར་ལ་ཨིན་ཊར་བིའུ་བྱེད་དགོས་རེད་མ་གཏོགས། ཨ་ནི་དབུས་གཙང་མི་རྐྱང་རྐྱང་ཅིག་ལ་དྲི་བ་བྱས་ན་ཨ་ནི་འདི་སྲིད་སྐྱོང་སྤེན་པ་ཚེ་རིང་ཡང་བསྐྱར་ལོག་གི་ཡང་བསྐྱར་ལོག་གི་ལབ་མཁན་དེ་འདྲ་སྐད་ཆ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བྱས་ན་ཡག་པོ་མ་རེད་བསམ་གི་འདུག་རེད་བ། དེ་ཡང་སོ་སོའི་གི་རྐང་ཚོ་བྷི་རེན་ཝ་ཤི་ང་ཚོ་མི་ལ་མིག་ལྟ་སྡུག་ཅག་བསྟན་དགོས་རེད་བསམ་གི་འདུག་རེད་བ། མི་ལ་མགོ་སྐོར་ཡོད་དགོས་རེད་བསམ་གི་འདུག་རེད་བ། དེ་ཙམ་པ་ནས་ཆོལ་ཁ་གསུམ་གྱི་མི་ལ་སྐད་ཆ་དྲི་བ་བཀོད་རེད་བ། ཨ་ནི་གཅིག་གི་ལོ་རྒན་པ་དེ་ཚོ་ལ་བས་ཨ་ནི་གཅིག་གི་ད་ལྟ་ལོ་རྒན་པ་ཚོ་ལ་འབོད་སྐུལ་ཡིན་རེད་བ། ཨ་ནི་ཁྱེད་རྣམ་པ་ཚོ་གི་བསམ་བློ་ཡག་པོ་བཏང་རོགས་གནང་རེད་བ། མིག་བཙུམ་ནས་སྤེན་པ་ཚེ་རིང་བླུག་གི་ཟེར་ད་ལྟ་དེ་འདྲའི་ཅིག་བསམ་བློ་དེ་བཏང་ཡ་དེ་ནོར་གི་རེད་བསམ་གི་འདུག་རེད་བ། ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་རྒན་གོག་དེ་ཚོ་ལ་འགྲམ་པ་ལ་ལས་བྱིལ་བྱིལ་བཏང་ཡ་དང་ཅིག་མགོ་ཐུག་ཡ་དང་དེ་འདྲའི་ཐོག་ནས་ཨ་ནི་དཔེ་མི་སྲིད་པའི་ཁོ་མི་བཟང་པོ་རེད་མི་ཡག་པོ་རེད་ལབ་ནས་དེ་འདྲའི་ཅིག་ནི་འོས་ཤོག་བླུག་དགོས་ན་ནོར་གི་རེད་བསམ་གི་འདུག་དེ་འདྲའི་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། ག་དུས་ནས་འོས་ཤོག་བླུག་དུས་ཙམ་པ་ནས་འོས་ཤོག་སུ་འདྲ་ཞིག་བླུག་དགོས་ཟེར་ན་མི་དངོས་གནས་ང་ཚོ་རྩ་དོན་ལ་ཕན་ཐོགས་མཁན་ང་ཚོ་བོད་ཀྱི་རྗེས་མ་མ་འོངས་པ་ཨ་ནི་ང་རང་ཚོ་བོད་པ་དེ་ག་འདྲ་ཆགས་ས་རེད། དེ་འདྲའི་སྒང་ལ་ཨ་ནི་འགན་འཁུར་ཐུབ་མཁན་སློབ་སྦྱོང་ཡོད་མཁན་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་རེད་བ། ཨ་ནི་རྒྱ་ནག་གུང་ཁྲན་གྱི་ཐོག་ལ་ཡང་ཕར་ཁ་གཏད་བཅག་ཐུབ་མཁན་མི་དེ་འདྲའི་འདྲ་བོ་མི་ཅིག་ང་ཚོ་ཡང་བསྐོས་ཐུབ་པ་བྱེད་དགོས་རེད་མ་གཏོགས་ཅིག་གིས་ད་ག་སེ་ད་སོ་སོའི་མིག་བཙུམ་ནས་བླུག་མཁན་ཟེར་ཡ་འདྲ་བོ་དང་ཕྱོགས་ལྷུང་ལ་ནས་བླུག་མཁན་དེ་ཚོ་དངོས་གནས་ཁོ་རང་ཕངས་པོ་རེད། དེ་འདྲའི་བླུག་མི་རུང་རེད་དྲང་པོ་བཤད་རེད་བ། འོ་ད་འདི་ཅིག་ཞུ་འདོད་བྱུང་སོང་། ད་འདི་ངེད་ཀྱི་སྲིད་སྐྱོང་སྐལ་རྡོར་ལ་མ་འོངས་པ་སྲིད་སྐྱོང་2026གི་སྲིད་སྐྱོང་ནང་ལ་ནས་བླུགས་ན་ཨ་ནི་མ་འོངས་པ་ཁོ་རང་གི་ཨ་ནི་འཆར་གཞི་ག་རེ་ག་ཡོད་མེད་འདི་ག་ལ་ངས་ཅིག་ཞུས་ན་བསམ། དེ་ཚོ་ངས་ཁོ་རང་གི་འཆར་གཞི་དེ་ཡག་པོ་དཔེ་མཐོང་སོང་རེད་བ། ད་ད་ལྟ་བར་དུ་ཅིག་གི་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ལས་བྱེད་པ་ཚོ་ལ་གླ་ཆ་ཅིག་སྤར་རེད། དེའི་རྗེས་ལ་ནི་2021རྗེས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་གནང་ནས་བྱས་ནས་ལས་བྱེད་གླ་ཆ་སྤར་བའི་ཞིག་གི་ཧ་གོ་མེད་སྤར་ཡོད་ཀྱི་རེད་རེད་བ། ནས་ད་ལྟ་ཡང་སྐལ་རྡོར་ལགས་གསུང་དུས་བྱེད་དུས་ཙམ་པ་ནས་སློབ་གྲྭ་དགེ་རྒན་ཚོ་ལ་15000མ་ཞིག་མི་འདུག་གསུང་ཡ་དེ་ཨ་ནི་གླ་ཆ་སྤར་བའི་བཟོ་འདྲ་ཞེ་དྲག་མེད་པ་བཟོ་འདྲ་ཞིག་མཐོང་སོང་རེད་བ། དེང་སང་དངོས་གནས་དེ་སྐད་ཆ་དངོས་གནས་རེད་རེད་བ། ཨ་ནི་གཅིག་གི་15000ཟེར་ཡ་དེ་ཨ་ནི་ད་དེང་སང་གི་ང་ཚོའི་གི་དུས་ཚོད་ག་འདྲས་ཆགས་རེད་ཟེར་ན་ང་ཚོའི་གི་བཟའ་ཆས་ཁོ་ར་ལ་དེ་ནི་འགྲོ་སོང་ཆེན་པོ་ཡིན་པ། རེད་བ། ཨ་ནི་སློབ་གྲྭ་གི་རྒན་ལགས་ཚོ་སྙིང་རྗེ་ཁོ་རང་ཚོ་གི་མི་ཚེ་གི་བདེ་ལུགས་འགྲོ་སྟངས་ཅིག་བཟོ་དགོས་རེད། སོ་སོ་ལ་ཀིམ་པོ་དགེ་རྒན་ཡིན་ན་སོ་སོ་བཟའ་ཚང་ཡོད་རེད། སྤུ་གུ་ཡོད་རེད། དེ་ཚོ་གི་འཚོ་བ་སྐྱེལ་དགོས་རེད། རེད་བ། ཨ་ནི་དགེ་རྒན་ཟེར་ཡ་དེ་ལ་མཐུན་རྐྱེན་ཆ་རྐྱེན་ཡག་པོ་མེད་ན་ཨ་ནི་སོ་སོ་དགེ་རྒན་ཁོ་རང་སེམས་ནང་དཀའ་ངལ་དེ་འདྲས་ཅིག་ཡོད་སེམས་མ་སྐྱིད་པ་ཅིག་ཡོད་ན་སྤུ་གུ་ལ་སློབ་གསོ་མ་འོངས་པ་སློབ་སྦྱོང་ཡག་པོ་བསླབ་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་ཙམ་མ་ནས་དགེ་རྒན་ཚོ་ལ་དཔེ་དང་པོ་ཆ་རྐྱེན་ཡག་པོ་གནང་དགོས་གལ་ཆེན་པོ་རེད་རེད་བ། ད་ལྟ་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གཞུང་ཟིན་པའི་སྐབས་ལ་ཡང་ཨ་ནི་གི་ལས་བྱེད་རྒན་ལགས་ཚོ་ལ་15000མ་ཞིག་མི་འདུག་གསུངས་སོང་། དེ་དངོས་གནས་ཕངས་པོ་རེད། ད་15000འདྲ་བོ་ཅིག་ན་རྒྱ་གར་སྒོར་མོ་ཨ་རིའི་ཌོ་ལར་འདྲ་ཅིག་ན་ཌོ་ལར་200ཡི་མ་རེད། ད་ཟླ་བ་གཅིག་ལ་བསམ་བློ་བཏང་ད་རེད་བ། ད་དེ་འདྲས་ཅིག་འཚོ་བ་སྐྱེལ་ཐུབ་མ་རེད་བ། དེ་དངོས་གནས་བསམ་བློ་བཏང་དགོས་རེད་བ། དེ་ད་ལྟ་སྐལ་རྡོར་ལགས་ཀྱིས་ཁོ་རང་གི་དགོངས་གཞི་དེ་དཔེ་རྒྱ་ཆེན་པོ་རེད་རེད་བ། ཁོ་རང་གིས་ཏན་ཏན་ཁོ་རང་སོ་སོ་ཅིག་གི་ད་ཅིག་གི་མི་གི་དཀའ་ངལ་བདེ་སྡུག་སེལ་ཐུབ་མཁན་མི་ཅིག་ཡིན་པ་དང་། ཨ་ནི་ཅིག་གི་ཁོ་རང་སློབ་སྦྱོང་ཡོད་རེད། དེ་ནས་ཅིག་གི་དགེ་རྒན་ལ་གནས་ཚད་དང་ཆ་རྐྱེན་ག་རེ་ག་རེ་གནང་དགོས་དེ་ཚོ་ཁོ་རང་གིས་དཔེ་མཁས་པོ་དེ་ཤེས་མཁན་ཅིག་རེད་བ། དེ་ཡིན་དུས་ཙམ་པ་ནས་ཁོ་རང་ཏན་ཏན་ཨ་ནི་རྒན་ལགས་ཚོ་ལ་གླ་ཆ་སྤར་ཡ་དེ་ཁོ་རང་གི་དམིགས་ཡུལ་དེ་ངས་ཡག་པོ་མཐོང་སོང་། གང་ཡིན་ཟེར་ན་ངས་གནས་ཚུལ་མང་པོ་གོ་ཡ་འདུག་དེང་སང་ལས་བྱེད་རྡ་རམ་ས་ལ་TCVག་པ་ཡིན་ནའི་དགེ་རྒན་ཚོ་ལ་དཀའ་ངལ་མང་པོ་བྱུང་བའི་ཅིག་གི་དེ་འདྲའི་གནས་ཚུལ་མང་པོ་འགྲོ་བསྡད་ཀྱི་འདུག་ད་དེ་ཚོ་གསལ་བོ་ཅིག་ད་ང་ཚོ་གིས་ལབ་ཀྱི་མེད་དེ། ཡིན་ན་ཡང་ད་གང་ལྟར་གནས་ཚུལ་དེ་དཀའ་ངལ་དེ་ཡོད་དང་ཡོད་བཞིན་པ་ཅིག་རེད་ཤག་རེད་བ། དེ་ད་ལྟ་ང་ཚོ་དུ་བ་མང་པོ་ཅིག་གིས་ཨ་ནི་ཞལ་འདེབས་སློང་ཡ་དེ་འདྲ་མི་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ནས་དེ་གླ་ཆ་དེ་ཚོ་དགེ་རྒན་ལ་གླ་ཆ་སྤྲད་དེ་གླ་ཆ་ཡག་པོ་སྤྲད་དགོས་དཔེ་གལ་ཆེན་པོ་རེད་རེད་བ། ཨ་ནི་དགེ་རྒན་ཚོ་ཡིན་ན་ཡང་ཁོ་རང་ཚོ་ཕ་གིར་མ་འོངས་པ་ཅིག་གི་མུ་མཐུད་ནས་དེ་གི་ཁོ་རང་ཚོ་ཨ་ནི་འཚོ་བ་སླེབས་ཀྱི་རེད་བ། གླ་ཆ་ཡག་པོ་སྤྲད་སོང་ན་སུས་ནས་ལས་ཀ་བྱེད་བསྡད་ཀྱི་རེད་བ། ད་གླ་ཆ་ཡག་པོ་མེད་དཀའ་ངལ་བྱུང་ན་ཨ་ནི་ཁོ་ག་བ་ཡིན་ནའི་ཆུ་ཡག་ས་དང་སྤང་ཁ་ཡག་ས་རྩྭ་ཡག་ས་ལ་འགྲོ་གི་རེད་བ། སུ་འདྲ་བྱས་ནས་འགྲོ་གི་རེད། ད་དེ་བཤད་མི་དགོས་པ་རེད་རེད་བ། སྐུ་ངོ་ཡིན་ནའི་འགྲོ་གི་རེད་རེད་བ། དེ་ཙམ་པ་ནས་ཨ་ནི་ལས་བྱེད་དེ་ཚོ་སློབ་གྲྭ་ལ་དགོས་ཡ་གལ་ཆེན་པོ་ཡིན་ན་ཨ་ནི་ཁོ་ཚོ་ལ་ཅིག་གི་གླ་ཆ་དེ་ཚོ་ཡག་པོ་གནང་དགོས་ཡ་གལ་ཆེན་པོ་རེད་བ། དེ་ཨ་ནི་སྐལ་རྡོར་ལགས་དགོངས་པ་བཞེས་སྟངས་དེ་ངས་དཔེ་ཡག་པོ་མཐོང་སོང་། མ་འོངས་པ་2026ལ་སྲིད་སྐྱོང་སྐལ་རྡོར་ལགས་ལ་ཡང་འོས་ཤོག་བླུགས་ན་ཏན་ཏན་ཁོ་རང་གི་ལས་བྱེད་དེ་ཚོ་གླ་ཆ་100%སྤར་གྱི་རེད་ཟེར་ངས་ཡིད་ཆེས་ཡོད། གདེང་ཚོད་ཡོད་རེད་བ། དེ་ཁོ་རང་གི་བྱེད་ཐུབ་མཁན་མི་ཅིག་རེད་རེད་བ། དེ་ཙམ་པ་ནས་ངས་ཀྱི་ཡག་པོ་མཐོང་སོང་། ཨ་ནི་ལས་ཀ་ལ་ཡང་འོ་འདི་ལ་ཡར་རྒྱས་བཏང་ཐུབ་མཁན་མི་ཅིག་སླེབས་དགོས་རེད་མ་གཏོགས་ཅིག་གི་ད་དེ་འདྲས་ཅིག་ཡོད་དེ་མེད་པ་བཟོས་བསྡད་ན་དེ་ཁོ་ཡོད་པ་ལས་མེད་པ་དགའ་གི་རེད་བ། དེ་ལས་ཁོ་པེ་ཤ་བཟོ་ཐུབ་མཁན་ཅིག་བཟོས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་ངས་ག་ལ་གོ་རེད་དེ་ཡག་པོ་མཐོང་སོང་རོ། ཨ་ནི་རྗེས་མ་མ་འོངས་པ་ད་ལྟ་ཅིག་གི་ད་སློབ་གྲྭ་ཁག་དེ་ཚོ་ད་ལྟ་སྐལ་རྡོར་ལགས་ཅིག་གསུངས་སོང་། སློབ་གྲྭ་ཁག་དེ་ཚོ་ལ་ཡ་ད་ང་ཚོ་བོད་པའི་སྤུ་གུ་ཧ་ལམ་ད་རྩིས་ད་ཁོ་རང་གི་ཚོད་དཔག་འདྲ་ཡིན་ན་ག་རེ་ཡིན་ན་གང་ལྟར་སྤུ་གུ་གི་སློབ་གྲྭ་ད་རྒྱ་གར་ནང་ལ་སློབ་གྲྭ་ནང་ཡོད་ཤག་ང་ཚོ་བོད་ཕྲུག་ ཨ་ནི་སྤུ་གུ་ཧ་ལམ་8000་མ་ཙམ་ཡོད་ས་མ་རེད་བ། 8000་ཚོད་དཔག་བྱས་ན་8000་ཡོད་ས་རེད། ད་8000་དེ་སློབ་གྲྭ་མང་པོ་ཅིག་གཏོར་ནས་ག་བ་ག་ས་ལ་སྤྲད་སྤྲད་བཏང་ནས་བཞག་ཡོང་དུས་ཙམ་པ་ནས། དེ་ནས་ཅིག་སློབ་གྲྭ་དེ་ལྟ་ན་མི་མང་པོ་ཞིག་ཡོད་པ་འདྲ་བོ་ཅིག་ཡང་ཅིག་སྡོམ་རྒྱག་གལ་དགོས་ཞིག་མེད་ངེས་ཅིག་དེ་ཙམ་མ་ད་ད་ལྟ་སྐལ་རྡོར་ལགས་ཀྱི་མ་འོངས་པ་འཆར་གཞི་དེ་ཅིག་སློབ་གྲྭ་དེ་ཨ་ནི་སྤུ་གུ་སྟོང་ཕྲག་ཁ་ཤས་མ་ཞིག་མེད་སྐྱོ་དེ་ཨ་ནི་དཔེ་ད་ནམ་རྒྱུན་གྱི་སློབ་གྲྭ་འགྲོ་སྟངས་འགྲོ་ལུགས་ཀྱི་ཆ་རྐྱེན་འགྲོ་སྟངས་འགྲོ་དེ་ད་འདི་བཟོ་གི་མེད། ད་དངོས་གནས་ཀྱི་སྤུ་གུ་རྩེ་ཕུད་བཟོ་འདོད་ཀྱི་ཁོ་རང་གི་འབད་རྩོལ་བྱེད་ཀྱི་ཡིན། ཨ་ནི་སློབ་གྲྭ་དེ་ཕར་ཉུང་རུ་བཏང་ཡ་དང་། ཉུང་རུ་བཏང་བ་མ་ཟད་ན་ཉུང་རུ་བཏང་སའི་ནང་ལོགས་ལ་ཡང་སློབ་གྲྭ་འདི་ལ་ཆ་རྐྱེན་དཔེ་ཡག་པོ། དགེ་རྒན་དཔེ་ཡག་པོ། ཚང་མ་ཡག་པོ་ཅིག་ཁོ་གིས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་དེ་འདྲའི་གསུངས་སོང་ར། དེ་ཚོ་ང་ཚོ་ཡག་ག་ར་ཡག་རྟགས་རེད་བ། ད་འདི་ཚོ་བྱེད་ཀྱི་རེད། བྱེད་ཐུབ་ཀྱི་ནུས་པ་ཡོད་རེད། ཁོ་རང་ལ་སློབ་སྦྱོང་ཡོད་རེད། ཁོ་རང་གི་ཉམས་མྱོང་ཡོད་རེད། ད་མང་པོ་ཅིག་ཁོ་རང་ཚང་བསྡད་ཡོད་རེད། དེ་ཡིན་ཙང་མ་ནི་དེ་འདྲའི་ཅིག་ང་ཚོ་གི་ཁོ་རང་ལ་ཡ་ཅིག་སྤུ་གུ་ཡག་པོ་ཆགས་ན་སོ་སོ་ཕ་མ་སུ་འདྲ་བྱས་ན་དགའ་གི་རེད་བ། རེད་བ། ཨ་ནི་སྤུ་གུ་ལ་ཆ་རྐྱེན་ག་ཚོད་མང་ང་གནང་སོང་ན་ཕ་མ་སུ་འདྲ་བྱས་ན་སྐྱིད་པ་ཡོང་གི་རེད་བ། རེད་བ། ཕ་མ་ལ་དཀའ་ངལ་མེད་པ་བཟོས་ན་ཁོ་དགའ་གི་རེད་བ། སྤུ་གུ་རྗེས་མ་མ་འོངས་པ་སྤུ་གུ་སློབ་སྦྱོང་ཡག་པོ་ཆགས་སོང་ན་ཕ་མ་དགའ་གི་རེད་བ། འདི་ཕ་མ་ལ་ཕན་པའི་རྒྱུ་རེད་དོ། དེ་ཙམ་མ་འདི་ངས་དམིགས་ཡུལ་ཡག་པོ་མཐོང་སོང་། འདི་ནང་བཞིན་པའི་ཡང་ཁོ་རང་གི་བཀའ་མོལ་གསུང་དུས་ཙམ་པ་ནས་ཡང་ཅིག་གི་སློབ་གྲྭ་ཉུང་རུ་བཏང་དུས་ཙམ་པ་ལས་བྱེད་ཚང་མ་ཡང་མེད་པ་ཆགས་ཀྱི་རེད་བསམ་སེམས་ཁྲལ་དེ་གནང་མི་དགོས་གསུང་གི་སོང་བ། ང་ཚོ་ལས་བྱེད་ཚང་མ་ལ་ལས་བྱེད་དེ་ལས་ཀ་ཚུ་ཆེ་ལས་ཀ་ཆད་ཀྱི་མ་རེད་ད། ལས་ཀ་ཚང་མ་རག་གི་རེད། གསུངས་སོང་བ། དེ་ཚོ་ཚང་མ་ཡང་ལས་ཀ་ཁ་ཤས་ཡང་ང་ད་འདི་སློབ་གྲྭ་ཉུང་དང་ང་ལས་ཀ་ཤོར་འགྲོ་སེམས་ཁྲལ་དེ་འདྲའི་སེམས་ཁྲལ་བྱེད་དགོས་མི་འདུག་རེད་བ། ལས་ཀ་དེ་ཁྱེད་རང་ཚོ་ལས་ཀ་ཡག་ག་རག་ཡ་དང་གླ་ཆ་ཆེ་རུ་འགྲོ་ཡ་དང་མ་འོངས་པ་མང་པོ་ཅིག་ཨ་ནི་སོ་སོ་ལ་ཐུགས་ཕན་གསོས་ཡ་དང་ཕན་ཐོགས་ཡ་ལས་ཀ་མང་པོ་ཅིག་ཁོ་རང་གི་འགན་འཁྱེར་ཡ་རེད་འདུག་ཞུ་ཡ་ཡིན་རེད་བ། འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཚོ་ང་ཚོ་ཡིན་གཅིག་མིན་གཅིག་གནང་དགོས་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལེ་ཨ་ནི་སྲིད་སྐྱོང་འདི་ང་ཚོ་དཔེ་མི་སྲིད་པའི་གནད་འགག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ང་ཚོ་དགོངས་པ་བཞེས་དགོས་རེད་བ། ད་ང་ཚོ་ད་ལྟ་བར་དུ་ད་ཅིག་མིག་བཙུམ་ནས་སྲིད་སྐྱོང་2021་གི་ང་ཚོ་མིག་བཙུམ་ནས་སྲིད་སྐྱོང་བླུག་རྒྱུ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཆགས་བསྡད་ཡོད་རེད། ད་དེ་གི་ད་ལོ་ལྔ་གི་བྱས་རྗེས་པོ་ར་ང་ཚོ་ཚང་མས་མཐོང་ཡོད་རེད། ད་ང་ཚོ་དགོངས་པ་བཞེས་དགོས་རེད། ད་གྲོས་ཚོགས་ནང་ལ་དཀའ་ངལ་མང་པོ་བྱུང་བསྡད་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་གི་འགོ་ཁྲིད་དང་དེ་ཏག་ཏག་མ་བསྡད་པ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་སྲིད་སྐྱོང་གི་ད་ལྟ་ནང་ལོགས་ལ་གྲོས་ཚོགས་ཀྱི་རྙོག་དྲ་དེ་གྲོས་ཚོགས་སྐུ་ཞབས་ཚོ་གི་ཁོང་ཁྲོ་ཟ་ནས་སུ་གཅིག་ལ་སུ་གཅིག་ལ་དགྲ་བྱེད་ཀྱི་ཡོད་མ་རེད། ད་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བ། བཀའ་མོལ་གསུང་དུས་ཙམ་པ་མི་མང་ལ་བཀའ་མོལ་གསུང་མཁན་སྲིད་སྐྱོང་གི་སྐད་ཆ་འདྲ་མི་འདྲ་བཤད་དེ་གི་དཀའ་ངལ་དེ་གི་གྲོས་ཚོགས་ནང་སྐད་ཆ་དེ་སླེབས་ཀྱི་འདུག་བ། དྲང་པོ་བཤད་ན་འདི་ང་ཚོ་དྲ་རྒྱ་ལ་ལྟ་ཡ་འདུག་ད་མང་པོ་ལྟ་ད་ཁྱེད་རང་ཚོ་ད་དྲང་པོ་སྐོར་སྐྱོད་ཕེབས་པའི་སྐབས་དུ་སྲིད་སྐྱོང་བཀའ་མོལ་ག་འདྲ་ག་འདྲ་གསུང་གི་འདུག་དྲང་པོ་བཤད་ད། གཅིག་གི་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་ཚོ་ལ་ཟུར་ཟ་ཅན་བྱིན་བཀའ་མོལ་གསུང་གི་འདུག་དེ་འདྲ་གསུང་ན་སུ་འདྲ་བྱས་ནས་འདི་ཁས་ལེན་གི་མ་རེད་བ། དྲང་མོ་ད། རེད་བ། མི་མང་ལ་མར་ཕེབས་དུས་མི་མང་གི་བདེ་སྡུག་དཀའ་ངལ་དེ་འདྲའི་སྒང་ལ་གསུང་། མ་འོངས་པ་ཅིག་ཡར་རྒྱས་བཏང་ཡ་སྐོར་དེ་འདྲའི་སྒང་ལ་གསུང་། གྲོས་ཚོགས་སྒང་ལ་སྐད་ཆ་དེ་མ་གསུང་ན་ཡག་པོ་རེད་བ། དེ་གྲོས་ཚོགས་སྐད་ཆ་རྐྱང་རྐྱང་མར་འཁྱེར་ཡོང་མ་གིའི་མི་མང་པུ་ར་དཀྲོག་གཏམ་ཅིག་བླུགས། དེ་མི་མང་ཚང་མ་ཡ་ཨ་ནི་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་ལ་ཏོ་རི་ཏོ་ཙི་བཤད། ཨ་ནི་ངོ་རྒོལ་བྱས་དང་འདྲ་མི་འདྲ་ཡོང་བསྡད་དེ་ཚོ་ཚང་མ་གང་ནས་ཡོང་གི་རེད། དྲང་མོ་ད་བསམ་བློ་ཡག་པོ་བཏང་བ་རེད། དྲང་མོ་ད་རྗེས་མ་མ་འོངས་པ་སྐལ་རྡོར་སྲིད་སྐྱོང་ཕེབས་སོང་ན་ཨ་ནི་གྲོས་ཚོགས་འཇམ་པོ་འགྲོ་གི་རེད། ཨ་ནི་འདི་ནང་བཞིན་པའི་གི་ཅིག་གི་གྲོས་ཚོགས་འཇམ་པོ་འགྲོ་བ་ཚད་ཀྱི་མ་རེད། ཨ་ནི་འདི་ག་ལ་ད་དུང་སྐལ་རྡོར་ལགས་ཀྱིས་བཀའ་མོལ་གསུང་བ་ནང་བཞིན་བཀའ་བློན་འདུས་དུས་ཁྲ་རེ་རེ་ཉི་མ་དང་པོ་ཁོ་རང་ནས་ཡར་བསྐོ་བཞག་བྱེད་པ་དང་ཁྲ་རེ་རེ་བསྐོ་དགོས་ཟེར་དེ་འདྲའི་གི་གདེང་ཚོད་ཡོད་པ་དང་། ཨ་ནི་ཅིག་གི་ཁོ་རང་གི་བཀའ་བློན་དེ་ཚོ་བསྐོས་གནང་བའི་ཁོ་རང་མི་མཐུན་ལམ་ཡག་པོ་ཡོད་ཙམ་པ་ནས་བཀའ་བློན་སློབ་སྦྱོང་ཡོད་མཁན་དེ་འདྲ་ཡག་པོ་དེ་འདྲ་མང་པོ་ཕེབས་ཀྱི་རེད། དེ་ང་ཚོ་ཏན་ཏན་ང་ཚོ་བོད་པའི་མི་མང་ཡོངས་ལ་ཐུགས་ཕན་དཔེ་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་པའི་ཨ་ནི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ཏན་ཏན་སྐལ་རྡོར་ལགས་ལ་ཡང་རྒྱབ་སྐྱོར་གནང་གི་རེད། བློ་བཟང་སེང་གེ་ལགས་ད་ག་བར་རེད་མི་འདུག་ད་དྲང་པོ་བཤད་ང་ཚོ་དགོངས་པ་བཞེས་དགོས་རེད་བ། ད་ལྟ་དངོས་གནས་དྲང་པོ་བཤད་སྲིད་སྐྱོང་སྤེན་པ་ཚེ་རིང་ལྷག་ཟེར་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་རྒྱ་གར་རྒྱལ་ཡོངས་པུ་ར་ལ་ཕེབས་སོང་བ། རྒྱ་གར་རྒྱལ་ཡོངས་པུ་ར་དཔོན་པོ་ཆེན་པོ་ཚང་མ་གི་མི་སྣ་ཚང་མ་འབྲེལ་བ་བྱེད་ཐུབ། ཚང་མ་མཉམ་དུ་ལ་ཁོ་རང་གི་བོད་ཀྱི་བསྟན་པའི་དོན་དག་ལ་བཀའ་འདྲི་ཆབ་སྲིད་དང་ཚང་མ་ག་འདྲས་ག་འདྲས་གསུངས་ནས་ཕེབས་སོང་། དྲང་པོ་བཤད་ད་ལས་འགུལ་མང་ང་ད་དུང་སྲིད་ཟུར་པ་བློ་བཟང་སེང་གེ་ལགས་གནང་གི་ཡོད་འགྲོ་གསུང་མཁན་དེ་འདྲས་བྱས་སོང་ར་བ། དེ་ཙང་ཡང་ངས་སྐད་ཆ་དེ་ཧམ་པ་བཤད་ཀྱི་མེད། ད་ངས་དངོས་གནས་མཐོང་སོང་ར་བ། དེ་ཙམ་པ་ནས་ཨ་ནི། འདི་ཚོ་ཚང་མ་ལོ་ཨ་ནི་སྐལ་རྡོར་ལགས་སྲིད་སྐྱོང་ཆགས་ན་ཨ་ནི་བཀའ་བློན་བདུན་སློབ་སྦྱོང་ཡོད་མཁན་རྐྱང་རྐྱང་། དེ་ནང་བཞིན་པའི་ཁོ་རང་གི་བློ་བཟང་སེང་གེ་ལགས་ཀྱིས་རྒྱབ་སྐྱོར་གནང་གི་རེད། བློ་བཟང་སེང་གེ་ལགས་རྒྱབ་སྐྱོར་གནང་སོང་ན་ཨ་ནི་ཡང་གཞུང་ལ་དཔེ་མི་སྲིད་པའི་ཐུགས་ཕན་དཔེ་ཆེན་པོ་གསོ་ཡ་ཡོད་རེད་རེད་བ། ཨ་ནི་སྐལ་རྡོར་ལགས་ནི་ཁོ་རང་གྱོང་ཅིག་ཡོད་མ་རེད། ཁོ་རང་སློབ་སྦྱོང་ཡག་པོ་རེད་རེད་བ། དེ་ཙམ་པ་ནས་ཁོང་རྣམ་པ་ཚང་མ་ལ་ཡག་པོ་ཅིག་ཡ་ཕེབས་ཐུབ་ན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་འཛུམ་ཚུགས་སླར་ཡང་ཡང་ཅིག་རྒྱལ་བ་རིན་པོ་ཆེ་མར་ལོ་ཆུང་རུ་འགྲོ་ཡ་དང་འདྲ་མི་འདྲ་དེ་འདྲ་ཡོང་ཡ་གི་ཨ་ནི་ང་རང་གི་འདི་འདྲ་མཐོང་གི་འདུག་རེད་བ། དེ་ཡིན་ཙམ་པ་ནས་ཚང་མ་ལོ་ཨ་ནི་ཡིན་གཅིག་མིན་གཅིག་ད་རེས་དེ་ང་རང་ཚོ་ཨ་ནི་ཅིག་ག་ལ་བ་ད་སྲིད་སྐྱོང་ཡག་པོ་ཅིག་ང་ཚོ་བསྐོ་བཞག་བྱས་ཏེ་དུས་ཚོད་སླེབས་ཏེ་བཞག་རེད་བ། ང་ད་རེས་གལ་ཆེན་པོ་ཞེ་པོ་ཅིག་ད་རེས་ངས་བརྙན་ཐུང་འདི་བཟོ་གི་ཡོད་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་བརྙན་ཐུང་དེ་ང་རང་ཚང་མ་ནས་དགོངས་པ་བཞེས་རོགས་གནང་རེད་བ། ད་རེས་དེ་ཡིན་གཅིག་མིན་གཅིག་ང་ཚོ་འོས་ཤོག་དེ་བློ་གཟུ་བོར་གནས་ནས་བླུག་རོགས་གནང་ཞུ་ཡ་ཡིན་རེད་བ། དྲང་པོ་བཤད་སྐལ་རྡོར་ལགས་ཀྱིས་ཁོ་རང་གི་ལས་ཀ་དེ་ཚོ་ག་འདྲས་ག་འདྲས་བྱེད་ངེས་ཏན་ཏན་100%ལོ་སྐལ་རྡོར་ལགས་ཀྱི་ལས་ཀ་ རྦད་དེ་ཡག་བྱེད་ཐུབ་རེད་བསམ་ན་ང་ཡིད་ཆེས་ཡོད། གདེང་ཚོད་ཡོད་རེད་བ། དྲང་པོ་བཤད་ན་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ན་ཁ་སང་བཀའ་བློན་བསྐོས་ཡོད་ནས་བཀའ་བློན་མ་བསྐོས་པ་དང་། ཨ་ནི་བཀའ་བློན་དེ་གཅིག་གི་ག་ལབ་དགོས་རེད། བཀའ་བློན་བསྐོས་ནས་ཨ་ནི་སྤྱི་ཚོགས་ང་ཚོ་གཞུང་ལ་ཕན་ག་ཚོད་ཐོགས་ཀྱི་ཡོད་པ་དེ་ཚོ་གི་དགོངས་པ་མ་བཞེས་པའི་ཐོག་ནས་ཨ་ནི་བཀའ་བློན་གཅིག་གི་གལ་ཆེ་བ་བརྩིས་ནས་ཨ་ནི་དེ་ལ་ཨ་ནི་རྦད་དེ་གཅིག་གི་ག་ལབ་དགོས་རེད། ཁོ་ལོ་ལྔ་རག་མ་གྱོང་རག་རེད་ཟེར་འདྲ་བོ། ད་དེ་འདྲའི་མི་སྒེར་གཅིག་གལ་ཆེ་བ་དང་གཞུང་གལ་མ་ཆེ་བ་དེ་ང་ཚོ་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད། དེ་ཚོ་རེད་བ། འདི་འདྲ་གཅིག་བྱས་ནས་སྤྱི་བཏང་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་པས་ཨ་ནི་བཟང་སྤྱོད་ཞེ་དྲག་ཡག་པོ་མེད་པ་དང་། ཨ་ནི་གཅིག་གི་མི་མཉམ་དུ་ལ་མཐུན་ལམ་དེ་སྐྱོ་བོ་འདུག་བ། ད་ལྟ་བར་དུ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁོང་རྣམ་པ་གི་བཀའ་ཤག་ལོ་10་གནང་རྒྱུ་དེ་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་གནང་ལ་དེ་འདྲ་བྱས་སྐད་བཏང་ཡ་དང་དེ་འདྲ་བྱས་ལ་ཡ་གཅིག་གི་རྒྱལ་བ་རིན་པོ་ཆེ་ཁྲིད་ཡ་མཇལ་ཁ་ཁྲིད་ཡ་དེ་འདྲའི་སྐད་ཆ་བྱས་མ་སོང་། དྲང་པོ་བཤད་དངོས་གནས་བཤད་ན་དེ་ཚོ་ཕངས་པོ་རེད་བ། དེ་སུས་ཙམ་པ་སོ་སོ་གི་ག་ལབ་དགོས་རེད། སེམས་པ་དེ་ཏོག་ཙམ་གཅིག་གི་ག་ལབ་དགོས་རེད། མཐུན་ལམ་སྐྱོ་བོ་ཡོད་པ་དེ་ནི་དེ་འདྲ་ཅིག་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ད་ལན་དེ་ལ་དངོས་གནས་སྐལ་རྡོར་ལགས་ཀྱིས་ཕྱག་ལས་ཤིག་གནང་ཐུབ་ན་དྲང་པོ་བཤད་ན་ཨ་ནི་ངས་ཡག་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ང་ཚོ་བོད་པ་ཚང་མ་ལ་ཡག་པོ་ཡོང་གི་རེད། རྒྱ་གུང་ཁྲན་ཡིན་ནའི་ཨ་ནི་ཁོང་ཚོ་ཚ་ཚིག་ཚབ་ཚབ་བྱས་ཏེ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་གཞུང་དཔོན་པོ་ངན་པ་དེ་འདྲ་སླེབས་དུས་རྒྱ་མིས་རྐུབ་ཚིག་ཚིག་ཆགས་ཀྱི་རེད་ད། འོ་ད་ཅིག་ཐེབས་ཆག་སླེབས་སོང་ན་ཡ་ཡ་བྱེད་ཀྱི་མ་རེད། རྒྱ་མིས་ང་ཚོ་བོད་རྒྱ་འབྲེལ་མོལ་སྐོར་སྐད་ཆ་སྐོར་བཤད་ཀྱི་མ་རེད། དེ་འདྲའི་ར་བ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ནས་ཨ་ནི་གཅིག་གིས་ཡང་ཁྱེད་རྣམ་པ་གིས་ངས་ད་ལྟ་སྐད་ཆ་བཤད་རྒྱུ་དེ་བདེན་པ་མ་སོང་བ་དང་སྣང་བ་མ་འགྲོ་བ་དེ་འདྲ་བྱུང་ན་ཨ་ནི་ང་ཚོ་རྗེས་ལ་གཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་སྲིད་སྐྱོང་སྐལ་རྡོར་ལགས་གཉིས་ཕར་ཚུར་ཨ་ནི་བགྲོ་གླེང་གནང་བྱས་ཌི་བེཊ་གནང་བྱས་རེད་བ། མི་མང་ཚང་མ་མདུན་ལ་ཡ་ང་ཚོ་སྐད་ཆ་ཉན་ཡས་རེད། སུ་འཇོན་ས་རེད་སུ་འཇོན་ས་མ་རེད་རེད་བ། དེ་ལ་ལྟ་ནས་ཁྱེད་རྣམ་པ་གིས་འོས་ཤོག་བླུག་རོགས་གནང་ཞུ་ཡས་རེད་བ། མ་གཏོགས་གཅིག་གིས་གཞན་གཅིག་གིས་ད་ག་གཅིག་གིས་དཀོན་མཆོག་གསུམ་ནག་ཁུང་ནང་ང་ཚོ་འོས་ཤོག་བླུག་བསྡད་ན་ཨོ་མ་ནི་པད་མ་ཧོང་ནི་ཡག་པོ་ཡོང་གི་མ་རེད་ད། བོད་པ་བཀྲ་མ་ཤིས་མང་པོ་ཡོང་གི་རེད་ད། དེ་བྱས་ནས་དགོངས་པ་བཞེས་རོགས་གནང་ཞུ་ཡས་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ང་ཚོ་ཏན་ཏན་ང་ཚོ་ད་རེས་སྲིད་སྐྱོང་ཨ་ནི་སྐལ་རྡོར་ལགས་ཅིག་ཡ་ཕེབས་པ་ཤོག་སྨོན་ལམ་ཡོད་ཞུ་ཡས་ཡིན་རེད་བ། མཐའ་མ་འདི་ཞུ་འདོད་བྱུང་སོང་། ཨ་ནི་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ལ་ཡ་ཨ་ནི་བློ་ཟུར་ནས་བསྡད་ན་ནི་ངའི་སྐད་ཆ་བཤད་དེ་ལ་ནོར་འཁྲུལ་གང་ཡང་བསམ་གྱི་མི་འདུག་རེད་བ། ད་ཕྱོགས་ལྷུང་ག་ལ་ཞུ་མཁན་དེ་ཚོ་གིས་ཨ་ནི་སོ་སོ་སྣང་བ་མ་འགྲོ་དེ་འདྲ་བྱུང་ན་ནི་དགོངས་དག་ཞུ་ཡས་ཡིན། འོ་འདི་ཞུ་འདོད་བྱུང་སོང་། ད་རིང་ང་ཚོའི་གི་མི་ཡག་པོ་དེ་གསལ་བསྒྲགས་བྱས་དཔེ་གལ་ཆེན་པོ་རེད། ང་ཚོ་མི་ཡག་པོ་དེ་ལ་གསལ་བསྒྲགས་མ་བྱས་ན་མི་སྡུག་ཅག་དེ་འདྲ་ཡར་སླེབས་སོང་ན་ཨ་ནི་ང་ཚོ་ལུང་པ་ཁོ་རང་མེད་པ་ཆགས་འགྲོ་གི་འདི་འདྲ་ཆགས་ཀྱི་ཡོད་རེད་རེད་བ། དེ་ཙམ་མ་གཟབ་གཟབ་མ་བྱས་ན་ཨ་ནི་ང་ཚོ་དཀའ་ངལ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་དུང་སྤྱི་འཐུས་རྣམ་པ་ཚོ་ཡིན་ན་བས་ད་དེང་སང་སྤྱི་འཐུས་ནང་ལྟ་དང་དྲ་རྒྱ་ནང་ཟང་ང་ཟིང་ངེ་རྙོག་དྲ་འདྲ་མ་འདྲ་བཟོས་ངོ་རྒོལ་བྱེད་འདྲ་མ་འདྲ་བྱེད་མཁན་ད་དེ་ཚོ་གྲོགས་སྐྱོར་སྤྱི་འཐུས་བྱེད་ག་ཡོང་གི་ལབ་མཁན་དེ་འདྲ་སླེབས་ཀྱི་ཡོད་རེད། ད་ཧམ་པ་ག་ག་བཟོས་ས་རེད། ད་འདི་བསམ་ད་ད་དེ་འདྲའི་དུས་ཚོད་དེ་འདྲ་སླེབས་སོང་ན་ཨ་ནི་ང་ཚོ་ཏན་ཏན་བོད་ཀྱི་ད་བསྟན་པ་ནུབ་འགྲོ་གི་ཡོད་རེད་ད། འདི་ང་ཚོ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། དེ་ཡིན་ཙང་ང་རང་ཚོ་སྤྱི་འཐུས་བཞེངས་མཁན་ཚོ་སུ་འདྲ་བྱས་ན་སྤྱི་འཐུས་བཞེངས་མཁན་ཚོ་གི་སོ་སོ་གི་སློབ་སྦྱོང་ཡག་པོ་ཡོད་མཁན་ཡིན་ན་རུང་གཅིག་གི་ཕྱག་ལས་ཡག་པོ་གནང་ཡོད་ན་རུང་གང་ལྟར་སོ་སོ་གི་ཐོག་ནས་ཕྱག་ལས་སྐྱོན་དུས་སོ་སོའི་ག་དུས་ནས་སྤྱི་སེམས་ཡོད་མཁན་སྤྱི་པ་ལ་ག་དུས་ནས་མཉམ་ཞུགས་བྱེད་མཁན་དེ་འདྲའི་མི་དེ་འདྲ་ཡིན་གཅིག་མིན་གཅིག་ཡར་བཞེངས་བྱས་འདི་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་གི་སོ་སོ་གི་ཐོག་ནས་ག་རེ་ག་རེ་ཨ་ནི་བྱས་ཡོད་པ་དང་བྱས་རྗེས་དེ་ཚོ་ཡིན་གཅིག་མིན་གཅིག་ད་དེང་སང་དུས་དེ་འདྲའི་ཞིག་དུས་རྣམས་མི་འབྱུང་མི་རྣམས་འགྱུར་བ་དེ་ལྟའི་མི་ལ་བསོད་ནམས་སྙན་གྲགས་མེད་སོང་། དེ་ཡིན་ཙང་མ་ནི་ད་དེང་སང་སོ་སོ་གི་དུས་ཚོད་དེ་ལ་སོ་སོ་གི་རང་གི་སྐད་ཆ་དེ་སོ་སོ་ང་དེ་འདྲའི་ལས་ཀ་འཇོན་ཐང་འདི་ཡོད། ངའི་ལས་ཀ་འདི་བྱེད་ཡིན། ངའི་ལས་ཀ་དེ་འདྲའི་ད་ལྟ་བར་ཞབས་ཕྱི་འདི་ག་ཞུས། ངས་འདི་ག་ཕན་ཐོགས་བཞག་ཡོད། དེ་འདྲའི་གི་སོ་སོ་གི་མ་གསལ་བསྒྲགས་བྱས་གལ་ཆེན་པོ་རེད། དེ་གསལ་བསྒྲགས་བྱས་ནས་ང་ཚོ་གི་ཁོ་གི་བྱེད་ཐུབ་བྱེད་མི་ཐུབ་ནི་མི་མང་གི་གནས་ཚུལ་ཐོག་ནས་ཧ་གོ་གི་རེད། འདི་ཙམ་མ་དེ་འདྲས་ལ་ང་ཚོ་གི་ད་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད་མ་གཏོགས་གཞན་ད་ག་ཅིག་གི་ད་ཅིག་གི་རྙོག་དྲ་དེ་འདྲས་ཡོད་མཁན་དེ་འདྲས་མ་རུང་ན་ཡག་པོ་རེད། རྗེས་མ་མ་འོངས་པ་ཡིན་ན་ངས་སྔོན་མ་ནས་ཞུ་གི་ཡོད། ད་ལྟ་ཡིན་ན་མུ་མཐུད་ནས་ཞུ་གི་ཡིན། མ་འོངས་པ་སོ་སོ་གི་ཅིག་གི་སྲིད་སྐྱོང་འདྲ་ཅིག་དང་སྤྱི་འཐུས་འདྲ་དེ་འདྲས་ག་བ་ཅིག་ལ་སོ་སོ་བཞེངས་བསྡད་ཀྱི་འདོད་པ་དེ་འདྲས་ཡོད་ན་ཨ་ནི། སྤྱི་པའི་ལས་ཀ་དེ་འགན་དེ་མང་ཙམ་འཁྱེར། ཨ་ནི་རྙོག་གླེང་དེ་འདྲ་དང་ག་དུས་ནས་མ་འཛུལ་རོགས་ཞུ་ཡས་ཡིན། རྙོག་གླེང་འཛུལ་ཚར་སོང་ན་ཁྱེད་རང་ག་ཚོད་ཡག་པོ་ཡོད་ཟེར་ན་རྗེས་མ་ཁྱེད་རང་མ་འོངས་པ་སྤྱི་འཐུས་ཆགས་ཀྱི་མ་རེད། རེ་བ་ཡོད་མ་རེད། མི་གིས་དེ་ནི་ཁྱེད་རང་ལ་དགག་པ་བྱེད་མཁན་དེ་ཤུགས་ཆེན་པོ་སླེབས་ཟེར་ན་དཀའ་ངལ་འཕྲད་ཀྱི། དེ་ཡིན་ཙང་མ་ནི་ཕྱོགས་ལྷུང་ནས་རྒྱུན་ནས་འཛུལ་རྒྱུ་ཡོད་མ་རེད། སོ་སོ་ག་རེ་ཡིན་ན་ལས་ཀ་དེ་ལྷག་བསམ་རྣམ་དག་བྱེད། ལས་ཀ་བྱེད་ཚར་ཤོག་སོ་སོ་གི་ཐོག་ནས་སྤྱི་འཐུས་ཡར་འཛུལ་ཡས་ཀྱི་བཞེངས་ཀྱི་ཡིན་ན་མི་གིས་ཚང་མས་ཀྱི་བློ་གཟུ་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་རེད། འོ་འདི་ཅིག་ངས་ཞུ་འདོད་བྱུང་སོང་། མཐའ་མ་དེ་ཨ་ནི་ད་ང་ཚོ་ད་ལ་མཐའ་མ་དེ་ལ་ཨ་ནི་ང་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ཁོང་རང་ཨ་ནི་སྐུ་ཚེ་བརྟན་པ་དང་ཨ་ནི་ཁོང་རང་གི་བསམ་དོན་ལྷུན་གྱིས་འགྲུབ་པ། ད་དེ་བསམ་དོན་ལྷུན་དུ་འགྲུབ་ཐུབ་མཁན་དེ་སུ་ཆགས་དགོས་ན་སྲིད་སྐྱོང་དེ་ཆགས་བསྡད་ཡོད་རེད། དེ་ཡིན་ད་སྲིད་སྐྱོང་ཡག་པོ་དེ་ཕེབས་ལ་ཨ་ནི་སྲིད་སྐྱོང་སྐལ་རྡོར་ལགས་ད་ལོ་དེ་ཕེབས་ཐོག་ཤོག་སྨོན་ལམ་རྒྱག་ཡས་ཡིན། འདི་ཙམ་མ་ནས་རྒྱལ་བ་རིན་པོ་ཆེ་ཏན་ཏན་ད་རེས་སླར་ཡང་ཞལ་འཛོམས་འཛོམས་ཡོང་གི་རེད་བསམ་གི། ཐུགས་རྗེ་གནང་། ངེད་ཀྱི་ཁྱེད་རྣམ་པ་བཤད་རྒྱུ་དེ་ཡང་ཁྱེད་རྣམ་པ་སུ་གཅིག་ལ་གནང་གནང་བཤད་ཀྱི་མེད། ད་དངོས་གནས་དྲང་པོ་བཤད། བོད་ཀྱི་རྩ་དོན་དང་མི་རིགས་དོན་དག་བཤད་ཀྱི་ཡོད། སེམས་འཚབ་ཐོག་ནས་བཤད་ཀྱི་ཡོད་རེད་བ། དྲང་པོ་བཤད་ད། འོ་དེ་ཅིག་ངས་ཞུ་འདོད་བྱུང་སོང་། ཡང་ཁྱེད་རྣམ་པ་ལ་ཡང་སུ་གཅིག་ལ་ང་སུ་གཅིག་ལ་དགྲ་བྱེད་དགོས་མེད་རེད་བ། དྲང་པོ་བཤད་ད་ང་ཚོ་གལ་ཆེན་པོ་ཆགས་དགོས་བ། དུས་ཚོད་གཉན་འཕྲང་ཅིག་སླེབས་བསྡད་ཡོད་རེད། དེ་ཡིན་ཙང་མ་ནི་ང་ཚོ་ད་རིང་མི་ཡིན་གཅིག་མིན་གཅིག་ཡག་པོ་ཞིག་སླེབས་ཐུབ་པ་ཆགས་དགོས་རེད་བསམ་གྱི་འདུག་དེ་ཐུགས་རྗེ་ཆེ།